འདི་འདུག་སེ་རེད། ད་ངས་གསལ་བཤད་བྱེད་ཡ་ཅིག་ལ་དུམ་བུ། 2015་ནས་18་མ་རེད་བར་ཡོད་རེད་བ། སྐབས་དང་པོའི་ཕའིལ་གཉིས་ཡོད་རེད། དེ་གཉིས་རེད་ད་ལོ། དེ་སྐབས་དང་པོ་གི་རྩིས་བཤེར་དེ་ང་ཚོ་ཉར་དགོས་རེད། ཉར་དགོས་རེད། ད་ལོ་10་མ་གཏོགས་ཉར་དགོས་རེད། ད་ལྟ་འདི་ཁྱོད་རང་ཚོ་ཉར་བསྡད་དུ་འགྲིག་གི་རེད། ཕའིལ་དེ་ཕར་ལེན་བྱས་རེད་བ། པེ་ཀིང་བྱས་སི་ཊོར་ནང་བཞག་བཞག་ཏུ་འགྲིག་གི་རེད། ཁ་རྒྱབ་བྱས། ང་ཚོ་གིས་ད་ལྟ་མར་པོ་རོ་ལ་མོ་གི་སི་ཊོར་ནང་ཉར་བསྡད་རེད། འདི་འདུག་བྱས་ཉར་བསྡད་རེད། ཨ་ནི་ང་ཚོ་སྒེར་དེ་ད་ག་རང་ཉར་ཡ་རེད། གཞུང་མ་སྐུ་མདུན་སྐད་ཆ་དྲི་མཁན་བྱུང་སོང་ན་ཕའིལ་ག་པར་ཡོད་ལབ་དགོས་རེད་བ། དཔེ་ཆ་ང་དང་ང་གཉིས་ལ་དོགས་པ་ཡོད་ན། ང་སྐབས་སུ་དོགས་པ་ཡོད་ན། ཨ་ནི་ཚོགས་མི་གཅིག་གིས་སྐད་ཆ་དྲིས་བྱས། ཁྱོད་རང་གི་སྐབས་དེ་དུས་མོ་བི་བཟོས་བཞག་ཡོད་ས་རེད། ང་དོགས་པ་ཡོད་ལབ་ན། ད་ཁྱེད་གཉིས་ལ་སྐུ་མཁྱེན་རྩིས་དེ་ང་ལ་སྟོན་རོགས་གྱིས་ལབ་དགོས་རེད་བ། འདི་ཁ་ཕྱེ་ཡ་རེད། འདི་ཁ་ཕྱེ་དེ་ནི་སྔོག་ཡ་རེད། འདི་ཀོ་པི་གཅིག་ཁྱོད་ཚོ་ལག་པ་ཡོད་ར། ཡོད་མ་རེད། ཚང་མ་གཞུང་འབྲེལ་གྱི་རྩིས་སྤྲད་དགོས་རེད། འདི་ཁོ་རང་ཚོ་ཚང་མ་རྩིས་སྤྲད་དགོས་རེད། ཉར་བསྡད་ཡ་རེད། ཉར་བསྡད་ཡ་རེད། ད་ཁྱོད་རང་ཚོ་གི་གསར་པ་བཟོ་དགོས་རེད། གསར་པ་དེ་ངས་བཟོ་ཡ་གི་རྩིས་ཀྱི་ད་ལྟ་འདི་ཅིག་ག་རེ་ཟེར་དོ། རྩིས་ཀྱི་བཟོ་སྟངས་བྱོས་ར་བ། ངས་ཕོར་མུ་ལ་དེ་བཟོས་བྱས་པིན་ཌྲའིབ་ནང་བཟོས་བྱས་ངས་ཁྱོད་རང་གཉིས་ཕུལ། ང་ཚོ་རྩིས་བཟོ་སྟངས་བྱོས་ར་བ། ངས་བཟོས་བྱས་ད་ལྟ་རང་ཕུལ། པིན་ཌྲའིབ་ནང་བླུགས་བཞག་ཡོད། ཨ་ནི་ཁྱོད་རང་ཚོ་མ་ང་ཚོ་གི་དུ་བྱེད་དགོས་རེད། འདི་དེ་དེ་རེད། ག་རེ་རེད་འདུག་བེང་སི་ཊེཊ་མེན་ཊི་ཞིག་སླེབས་ཡོད་བ། དེ་རེད། ཟླ་བ་རེད། ཟླ་བ་རེད། ད་ལྟ་བེང་དེ་ངའི་མིང་ཐོག་ལ་ཡོད་རེད། ང་བྱས། བཟང་མོ་བྱས། ཨ་ནམ་མི་གསུམ་མིང་ཐོག་ལ་བཞག་རེད། ངས་དེ་དུས་ཀུན་ཏུ་ལ་ད་ཏི་ཏི་བརྟན་པོ་འདྲ་བོ་བྱས་ཡིན་ན། དངོས་གནས་བྱེད་དུ་འཐུས་མི་དང་དངུལ་གཉེར་གཉིས་ཀྱིས་འགྲིག་ཡོད་རེད་ལབ་སོང་། འགྲོ་སྟངས་བྱས་པ། ཨ་ནི་ང་གི་ང་ས་ལ་མིང་ཐོག་སླེབས་དུས། འདི་གི་ཤོག་གུ་བེང་ནང་ལ་ཟླ་བ་རེ་རེ་ལེན་རྒྱུ་བྱོས་རེད་བ། དེ་ལ་ཡིན་གཅིག་མིན་གཉིས་ཀུན་ཏུ་རྩིས་ཆག་རྒྱག་དགོས་རེད། མགོ་ཚོས་སོང་། ཨ་ནི་དཔེ་ཆ་བཞག་ག་ད་ཁྱེད་ཚོ་སྤྱི་ཟླ་4་པ་ནས་འགོ་བཙུགས་ཡ་རེད། རྩིས་འགྲོ་སྟངས་བྱོས་རེད་བ། སྤྱི་ཟླ་4་པ་ནས་5་པ་6་པ་7་པ་ལ་རྩིས་དེ་སྒོ་རྒྱག་རྒྱུན་ལས་ཚང་མ་གི་འདུག་ཅེས་སའིན་ཟེར། འདི། ཁྱོད་རང་ཚོ་སྒེར་དེ་སའིན་ཟེར། ངས་ཁྱོད་རང་ཚོ་འདི་མིང་བྲིས་ས་བཟོས་བཞག་ཡོད། འོག་ལ་མིང་བྲིས། ཨ་ནི་ང་གི་ཝོཌ་ནང་བཟོས་བཞག་ཡོད། ཨ་ནི་འདི་འདྲ་ཞིག་ཚང་མ་བཟོས་བཞག་འདི་ཕོར་མུ་ལ་འདི། ཡི་གེ་བྲིས་ཡ་གཅིག་པོ་རེད། ཝོཌ་ནང་ཁྱོད་རང་ཀམ་པུ་ཊར་ནང་པིན་ཌྲའིབ་བཅུག་ཨ་ནི་ཕར་ཀམ་པུ་ཊར་ནང་བླུགས་བཞག་ན་འགྲིག་གི་ར། ཨ་ནི་འཐུས་མི་གི་བིལ་ག་རེ་བཏང་ཡོང་དགོས་ཡོད་ན། འཐུས་མི་ཧ་མ་གོ་བ་ལ་བིལ་གྱི་སླེབས་སོང་པ་ཡིན་ན། ཁྱེད་གཉིས་ངོས་ལེན་བྱེད་ཡ་ཡོད་མ་རེད། ཨང་དཀའ་ངལ་འཕྲད་ཀྱི་རེད་བ། འཐུས་མི་དང་འཐུས་ཚབ་གཉིས་ཀྱིས་ཧ་གོ་བ་གི་བིལ་གྱི་སླེབས་འོང་ན། ཨ་ནི་ཁྱོད་རང་གཉིས་བིལ་དེ་བཏང་། བིལ་དེ་བཏང་ཚར་ན་རྩིས་དེ་ཟླ་བ་གསུམ་གྱི་ནང་ལ་འགྲིག་ཚར་སོང་ན། ཨ་ནི་དཔེ་ཆ་བཞག་ག་ཅིག་དང་ཁ་སང་ང་ཚོ་འདྲ་བོ་བྱས་ན། ལགས་སོ་པེ་མེན་ཊི་ག་ཚད་བྱེད་དགོས་རེད་ཟེར་དུས་སྒོར་མོ་1847་དང་པེ་30་རྩིས་དེ་ཕར་སྤྲད་དགོས་རེད། པེ་ཤ་དེ་མར་བཏོན་དགོས་རེད། མོ་གིས་ང་ཚོ་ཝ་ཙབ་གུ་རུབ་ནང་ལབ་བཞག་པ་རེད། ཝ་ཙབ་གུ་རུབ་ནང་ལ་མར་བཏང་ཡོང་དུས། ཨ་ནི་འཐུས་མི་དང་དངུལ་གཉེར་གཉིས་འགྲོ་བྱས་མར་བཏོན། ཨ་ནི་དངུལ་གཉེར་གྱིས་འཐུས་མི་གི་སའིན་དེ་གཟིགས། ཨ་ནི་འཐུས་མི་གིས་དངུལ་སུ་ལ་སྤྲད་དགོས་ན་ཕར་སྤྲད་བཞག་པ་རེད། ཨ་ནི་རྩིས་གཙང་མ་གཙང་རྐྱང་ཆགས་འགྲོ་གི། ཟླ་བ་གསུམ་གསུམ་ལ་མ་བྱས་ན་རྒྱུན་རིང་པོ་ཅིག་ཆགས་སོང་པ་ཡིན་ན། དངུལ་གཉེར་གྱི་དོ་དཀའ་ངལ་ཡོང་གི་མ་རེད། ང་ཚོ་མ་ཡོང་པ་ལ་དཀའ་ངལ་ཡོང་སྲིད་པ་རེད། ད་ལྟ་ད་ངས་སྒྲུང་བཤད་དགོས་མ་རེད། དངུལ་གཉེར་གྱིས་ཅིག་ཅིག་བྱས་ཤག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་གཏན་འཇགས་ཀྱི་ཆེད་དུ་རེད། ད་ཅིག་ཡིད་ཆེས་མེད་པ་དེ་འདྲ་སྐད་ཆ་མ་རེད་ད་ལོ། འོ་འདུག་སེ་རེད། ད་གིན་ངེད་གཉིས་འདི་སའིན་ཅིག་ཟེར་ཡ་ཟེར་ཡ། དེ་ཟླ་བ་གསུམ་གསུམ་དེ་བྱུང་སོང་200་བཏང་དགོས་རེད་བ། བྱུང་སོང་200་འདི་བྲི་ས་དེ་ནས་མ་ཡོད་རེད། འདི་ལྟོས་ཨ། འདི། འདི་ལྟ་འདི། འདི་རེད་བ། གྱོང་ཁེ་ས་དེ་རེད། འདི་ནས་མ་རེད། གྱོང་ཁེ་ཌི་ཊེལ་ག་ནས་ཞིག་སླེབས་ཡོད་མེད་བྱས་རེད་བ། དེ་སོང་བྱས། ཨ་ནི་ཀྲོ་ཀྲོ་དེ་དེ་ནས་མ་བསྡམས་འདུག་གོ་ར། ཟླ་བ་གསུམ་སོང་བ་ཅིག་རེད། ཟླ་བ་གསུམ་གི། འདི་བྲིས་འདུག་ཨ། སྤྱི་ཟླ་དང་པོའི་གི་ཏ་རིག་1་ནས་སྤྱི་ཟླ་གསུམ་པའི་གི་དེ་རིང་ཏ་རིག་13་དོ་དགོང་མར་གོ། ཨ་ནི་དེའི་མན་ཆོད་ཀྱི་རྩིས་དེ་ད་ག་རང་ཡོད་རེད། འདི། ཟླ་བ་གསུམ་སོང་ལ་ད་འགྲོ་སོང་ག་རེ་ཡོད་ན་བིལ་དེ་ཡིན་གཅིག་མིན་གཉིས་དེ་ཆགས་མཛད། དེ་ཆགས་མཛད། ཨ་ནི་འདུག་ཅི་ད་ཟླ་བ་གསུམ་སོང་དཔེ་ཆ་བཞག་པ་ཅི་ད་འདི་བ་ལ། ད་འདི་ཕན་ཆོད་རུབ་གིར་དེ་སོང་ལ་ཡང་འདི་བ་ཞིག་འདུག་ཅི་ད་ཡོད། འདི་འདུག་ཅེ་ད་ཆ་ཚང་དེ་ད་ལྟ་འདི་ཁྱོད་རང་ཚོ་འདི་ཁར་བཞག་ཡ་ཡོད་མ་རེད་ད། ཁྱོད་རང་ཚོ་སྐབས་སུ་ཁྱོད་རང་ཚོ་བཟོ་དགོས་གི་རེད། ཨ་ནི་འདི་འདུག་ཅེ་ངས་བཟོས་བཞག་ཡོད་ཁྱོད་རང་། ཁྱོད་ཚོ་ལོ་གཅིག་གི་རྩིས་ཁྲ་བཟོ་དགོས་རེད། ཟླ་བ་གསུམ་གསུམ། མ་རེད། ཟླ་བ་གསུམ་གསུམ་སྒོ་རྒྱབ་ཤོག་ཟླ་བ་གསུམ་གསུམ་བཟོས་ལོ་གཅིག་དམ་ཆུ་ལ་བཟོ་དགོས་མ་ད་ཆུང་མ་བཟོ་ད་ཤོག་དགོས་ཡ་མ་རེད། ལོ་གསུམ་ཟླ་བ་གསུམ་གསུམ་དེ་བཟོས་ཤེ་ན། ཨ་ནི་ཕ་རྩིས་དེ་བཙོག་མ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ། ལོ་གཅིག་གང་ཚང་བཟོས་རུ་བ། ཨ་ནི་དེ་ལ་དཀའ་ངལ་བྱུང་གི་འདུག་ཅི་ན་བེ་ལེན་སི་དེ་དཀའ་ངལ་ཅིག་ཡོད་མ་རེད་ང་ཚོ། ག་རེ་ཟེར་ཨབ་ཊུ་ཌེ་ཊི་འགྲོ་བསྡད་དགོས་ར། ད་ད་ལྟ་ལོ་གཅིག་གི་ལོ་ཐང་གི་རྩིས་དེ་ཁྱོད་རང་བསམ་ན་ང་ཚོ་བྱེད་དེ། གྲྭ་ཚང་འདྲ་བོ་བྱས་ན་ཁོ་རེད་ཁ་ཅིག་རེད། ལོ་གཅིག་གི་ལོ་མཇུག་ལོ་སྡོམ་དེ་བཟོས། ཟླ་བ་གསུམ་གསུམ་བཟོས་ནས་བཟོས་རེད་བ། ལོ་གཅིག་ལོ་སྡོམ་བཟོས་བྱས་ན་ལོ་གསུམ་ནང་རྩིས་ཁྲ་དེ་ལོ་གསུམ་ག་ཅིག་མ་བསྟན་དགོས་ཡ་མ་རེད་བ། དེ་ལས་ལྷག་རུ་ཆགས་རུ་ལ། ད་དེ་ཅི་ད་ཡར་རྒྱས་བཏང་ཡ་དེ་འདྲ་ཡོད་ན་ང་ཚོ་གི་ཡང་ཅི་ང་ཚོ་སྐབས་སུ་གི་ཏི་ཙི་ཅི་ག་རེ་ཟེར་ཏི་ཙི་ད་ཡང་ཁྱེད་རང་ཚོ་གི་ཡར་རྒྱས་བཏང་དགོས་ཡ་དེ་འདྲ་ཏི་ཙི་ལས་ལྷག་དེ་འདྲ་བྱེད་དགོས་ཡ་ན་ཁྱེད་རང་ཚོ་གི་བྱས་ན་ཡང་དཔེ་ཡག་པོ་ཡོང་གི་རེད། ད་ལྟ་དཔེ་ཆ་བཞག་གི་འདུག་ཁོ་ཚོ་གི་ག་རེ་བྱས་བཞག་རེད་འདུག་ལོ་གསར་གི་ཨེ་ཀའུན་ལོགས་ཀ་འཁྱེར་འདུག་ཨ། ནམ་རྒྱུན་ནོར་མལ་གི་ཨེ་ཀའུན་ལོགས་ཀ་བཟོས་འདུག་ཨ། ད་དེ་ཕར་ཚུར་ཕའིལ་མང་པོ་བཟོས་བསྡད་ན་དཀའ་ངལ་འདུག་ཨ། ང་གཉིས་ཀྱི་ཕའིལ་གཅིག་གི་ནང་ཚང་མ་འགྲོ་ག་བཟོས་ཤག་འགོ་ཚུགས་ད། ཨ་ནི་ཡང་དེ་འདྲའི་ཁྱོད་རང་ཚོ་གི་བཟོ་ཡག་གི་ཅིག་ཨའི་ཌི་ཡ་ཡག་པོ་ཡོད་ན། ཨ་ནི་བཟོས་བྱས་གཙོ་ཆེ་ཤོས་ག་རེ་དགོས་རེད་འདུག་ད་མི་མང་མགོ་ཚོས་པ། སོ་སོ་འཐུས་མི་འདུག་རྩིས་པ་དངུལ་གཉེར་གསུམ་གི་བར་དུ་ལ་དཀའ་ངལ་མེད་པ་ཅིག་བཟོ། ཨ་ནི་མི་མང་ལ་གསལ་བཤད་བྱས་ན་ལམ་སང་རྒྱབ་ཆོག་ཆོག་ཡོད་པ་ཅིག་སྟོན་ན་སྟོན་ཆོག་ཆོག་ཡོད་པ་ཅིག་ད་དེ་བཟོ་ཐུབ་དགོས་པ་རེད། འཛིན་མ་ཡིན་གཅིག་མིན་གཉིས་རྩིས་ལ་ཀོན་ཊོལ་རུལ་འདི་རེད་ཟེར་ཡོད་མ་རེད་ད། རྩིས་ལས་ད་ག་རང་རེད་ཟེར་ད་མོ་རང་གི་རྩིས་དངུལ་གཉེར་གྱི་ལས་ཀ་བྱས་ཚར་རྗེས་ཨོ་ཕི་སི་གི་ལས་ཀ་བྱས་ཚར་རེད། ཨོ་ཌི་ཊར་གི་སླེབས་ཡོང་དུས་ཀོན་ཊོལ་ཁོ་འགན་འཛིན་གྱི་ཆོག་མཆན་འདུག་བས་ལྟ་གི་རེད། རྩིས་པའི་ཀོན་ཊོལ་རྩིས་དེ་ནོར་འདུག་བས་ལྟ་གི་རེད། དངུལ་གཉེར་གྱི་ཏག་ཏག་ཀོན་ཊོལ་པེ་ཤ་ག་བ་ཁྱེར་འདུག་ལྟ་གི་རེད། དེ་གསུམ་ལ་ཀོན་ཊོལ་ཁ་མཐུན་འགྲོ་གི་རེད། དེ་བྱེད་དུས་ཀོན་ཊོལ་དེ་ཡིན་གཅིག་མིན་གཉིས་གལ་ཆེན་པོ་ཆགས་དགོས་རེད། འདི་ཟླ་བ་གསུམ་ལ་བྱས་ཏེ་གལ་ཆེན་པོ་ག་ཅིག་ལབ་ན་པེ་ཤ་སྤྲད་དང་ཨིན་དེ་གི་སྐོར་ལ་བྱས་ར། ཨ་ནི་བས་རྒྱུན་རིང་པོ་ཆགས་ན་ཡང་པེ་ཤ་སྤྲད་དང་། དྲན་པ་བརྗེད། གསུམ་གསུམ་བྱེད་དགོས་རེད་བ། གསུམ་གསུམ་ལ་ཁ་ལོ་མཇུག་གི་ལོ་སྡོམ་ལ་ཅིག་ཨ་ལས་ལས་དོ་ལོ་གང་ལས་སྟངས་ལོ་གསུམ་བྱེད་དགོས་རེད་བ། ཡ་ཡ། ལོ་སྡོམ་མ་རྩིས་དེར་དང་ལོ་གསུམ་ནང་ལོ་སྡོམ་ལོ་གསུམ་རྩིས་གསུམ་ཅིག་འགྲོ་དགོས་རེད། ལོ་གང་ལས་སྟངས་ཟེར། ད་ལྟ་ང་ཚོ་གི་ལོ་གང་ལས་སྟངས་གི་བཟོ་འདྲ་ཅིག་ད་ལྟ་དེ་རེད། བློ་བཟང་ལགས་འདི་ང་ཚོ་གི་འདི་ན་ལ་གཅིག་བཟོས་བཞག་ཡོད། རྒྱུན་ལས་གསར་རྙིང་གང་ག་ལོ་གསུམ་གི་མཐའ་མ་འདི་རེད་ཟེར་ཡ་ཅིག་ཨ་ནི་སྐབས་དང་པོའི་སྐབས་སུ་དངུལ་འདི་རག་སོང་ཟེར། སྐབས་གཉིས་པའི་སྐབས་སུ་དངུལ་འདི་ག་ཚད་ཕར་སྤྲད་ཡིན་ཟེར། དེ་གི་ལས་སྟངས་འདྲ་ཅིག་མི་མང་ལ་བཟོས་བཞག་ཡོད་ཟེར་མེད། དམིགས་བསལ་གྱི་ལོ་རེ་རེ་སྐོར་དེ་ང་ཚོ་བཟོས་ཡོད། ག་རེ་ཟླ་བ་གསུམ་གསུམ་ཤུ་ལུགས་སུ་བྱས་བསྡད་དེ། ད་ད་དུང་ཐོས་པ་ཅིག་བཟོས་བསྡད་ཟེར་ན་ང་ལ་ཊེན་ཤན་སྤྲད་གི་འདྲ་ང་ཚོ་སྤྲད་དོ་ལོ་གསུམ་གྱི་དེ་ལོ་གསུམ་སྤྲད་རེད། ཡ་ཡ་ལོ་གསུམ། ཁྱེད་རང་ཚོ་ལོ་ལ་ཡ་ཡ་ཆ་ཁུ་ཆུ་ཉི་མ་འོ་ཚོ་ལོ་གཅིག་གཅིག་ལ་ཧ་ར་ཧ་ར་བི་ཌིའོ་ཀོལ་འདི་ཕྱིན་པ་ཅོ་ཅོ་ཨ་རེ། ཨ་ལས་དེ་ང་ཚོ་ཀུན་ཏུ་ལས་ད་ཡི་གེ་ནས་ནས་མ་ལས་ཀམ་པུ་ཊར་ནས་མ་སྟོན་དགོས་རེད། ཀམ་པུ་ཊར་ནས་མ་ལས་ཀུན་ཏུ་ལས་ཕོར་མོ་ཅིག་ཅིག་སྟོན་དགོས་རེད། སྟོན་སྤྱི་ཟླ་དེ་གསུམ་པའི་ནང་སྟོན་དགོས་རེད། སྤྱི་ཟླ་གསུམ་པ་ཟིན་ད་སྤྱི་ཟླ་གསུམ་པ་ང་ཚོ་ཚུགས་ཐུབ་ཀྱི་མ་རེད། སྤྱི་ཟླ་དྲུག་པ་གི་ད་ལྟ་ཚོགས་འདུ་ཅིག་ང་ཚོ་བཟོས་བཞག་ཡོད་ར། དེའི་སྐབས་སུ་ལ་བི་མ་ནང་ནས་སྟོན་ཀོ་པི་གང་ག་བྱས་འདི་བྱེད་རྩིས་ཡོད་མ་རེད། ཨ་ནི་རྩིས་ཀྱི་ཆ་ཚང་ཌི་ཊེལ་ཆ་ཚང་ཀུན་ཏུ་ལ་མི་མང་ལ་ཀུན་ཏུ་སྟོན་དུ་དགོས་ཡ་ཡོད་མ་རེད། གཙོ་ཆེ་ཤོས་རྒྱུན་ལས་དྲུག་དེ་གི་ད་ལྟ་ང་ཚོ་སའིན་ཟིན་སོང་། རྒྱུན་ལས་དྲུག་དེ་གི་ཡག་པོ་ཅིག་རྩིས་ཅིག་རྩིས་ཤེས་ལས་ལྷག་དེ་རེད་ད། ང་ཚོ་གི་ཡིད་ཆེས་བྱེད་ཀྱི་ཀུན་ཏུ་ལ་མི་མང་བསྐུལ་བ་ར་དེ་གི་འགན་འཁྱེར་ར། མི་དྲུག་བདུན་གྱི་ཀུན་ཏུ་ལ་ད་མ་བི་ད་རྦད་དེ་འཛམ་བུ་གླིང་ལ་ཡོང་མ་སྲིད་པ་རེད། དེ་ཅི་དུ་འོ་དུ་སི་རེད་ད། ད་འདི་ལས་པིན་དེ་ང་གཅིག་འཛིན་མ་མེད། དངོས་གནས་ཅི་དུ་རང་བཙན་ལག་དེབ་ཀྱི་པེ་ཤ་བསྡུ་ཡ་དུ་ད་ད། ཁྱོད་ཚོ་གི་ཅིག་བྱུང་དང་སོང་ཞིག་བཏང་དགོས་རེད། ཁོང་རེ་ཞིག་ལ་འཐུས་མི་གི་སའིན་རྒྱག་གི་རེད། ཚང་མ་སའིན་རྒྱག་སོང་ཟླ་བ་གསུམ་གསུམ་གསུམ། ང་ཟླ་བ་གསུམ་གསུམ་བཏང་དགོས་རེད། སྐལ་བཟང་བིལ་བཏང་སོང་། སྐབས་དུས་ང་ཚོ། ཨ་སའིན་ཟེར་གི་རེད། དཔེར་ན་ང་ཚོ་ཅ་ལག་སྒོར་མོ་1000་ཉོས་ཡིན་ན། ཨོ་ཁེ། 1000་བཏང་གི་རེད། བཏང་དུས་ཙམ་པ་དེ་འགྲོ་སོང་སོང་དུས་ལམ་སང་དེ་རྩིས་ཁྲ་བཟོས་རྗེས་འཐུས་མི་གི་སའིན་ཟེར་གི་རེད། ཡང་བིལ་མཉམ་དུ་སྦྱར་ཤག་བིལ་མཉམ་དུ་སྦྱར་ཤག་བིལ་མཉམ་དུ་སྦྱར་ཤག་བིལ་ཨོ་རི་ཇི་ནལ་མེད་པ་ཡིན་ན་རེད་བ། བིལ་ཨོ་རི་ཇི་ནལ་མེད་པ་བྱས་ད་བཏང་དགོས་ཡ་དེ་འདྲ་ཡོད་རེད་བ། འཐུས་མི་གི་སའིན་དགོས་རེད། ཨ་ནི་ད་ལྟ་སུ་གི་བིལ་དེ་སུས་བཏང་པ་ཡིན་ན་དེ་གི་སའིན་ཡོད་རེད། མགོ་ཚོས་སོང་། ཨོ་ཇི་ནལ་ཡོད་ན་སའིན་ཡོད་མ་རེད། བིལ་ཨོ་ཇི་ནལ་ཡོད་རེད་བ། ཨོ་ཇི་ནལ་མེད་པ་ཅིག་ཡོད་བ། ཁོ་དེར་འཐུས་མི་སའིན་དེ་ཡོད། ད་འདི་གང་ཞིག་འདུག་འདི། ཁོང་ཕྱིན་ན་ཅོ་ཅོ་ང་ཚོ་འདི་ན་ག་རེ་འདི། འདི་ཡོད་ཡ་ག་རེ་ཅོ་ཅོ་ལ་སྒོར་མོ་1000་ལོ་དེ་སྒོར་མོ་20་ག་རེ་ཅོ་ཅོ་ཞལ་འདེབས་རྒྱག་ཡིན་པ་གཞན་པ། ཨ་ལེ་ལེ་ལེ། ཁ་སང་ང་ཚོ་དེ་བྱུང་རེད། ང་ཚོ་དངོས་གནས་ཅི་འདུག་པེ་ཤ་དེ་ད་ཁ་སང་གཟའ་སྤེན་པ་རེད་བ། ང་ཚོ་བཏོན་ཡོད་རྒྱུ་རེད་བསམ་དེ་རེད། ཆུ་ཚོད་4་པ་སྒོ་རྒྱག་གི་འདུག་བ། བཟང་མོ་ཆུ་ཚོད་4་པ་ཙམ་མེད་གྲོལ་མི་འདུག་བ། གྲོལ་མེད་དུས་བེང་སྒོ་རྒྱག་ཚར་འདུག་བ། ཨ་ནི་ཕ་གི་ལ་ད་ལྟ་ཨེ་མར་ཇེན་སི་བཏོན་ས་ཅིག་ཡོད་བ། ད་ལྟ་ང་ཚོ་ཨོ་ཊོ་མེ་ཊིག་བཏོན་ས་ཡོད་བ། དེའི་ནང་ནས་བཏོན་བྱས་ད་ལྟ་གི་ང་ཚོ་གི་འདི། 1000། 1000་བར་དུ་བཏོན་ཆོག་མི་འདུག་འདི་མང་པོ་མ་ཐོག་གི་ནང་ལ་འོ་འདི་ཕྱིན་བེང་ནང་ལ་ཡིན་ན་ག་ཚོད་བཏོན་འདི་འདུག་སེ་བྲིས་ཡོད་རེད། འདི་ཆ་བཞག་ག་ཅིག་འདུག་ཁ་སང་འདི་ནང་ལ་ཡོད་རེད། འདི་རེད། ང་གི་དངོས་གནས་ཅི་ལྟར་པེ་ཤ་འགྲོ་སྒོ་མར་བཏོན་དགོས་ཡ་བྱོས་རོ་བ། 1447་རོ་བ། 1447་ནང་ནས་ཁོ་ཚོ་ལས། ང་ཚོ་དངོས་གནས་ཅི་ལྟར་ཁོ་ཚོ་པེ་ཤ་ཅི་རག་ན་ཚང་མ་བེང་གི་ནང་ཡར་བླུགས་བཞག་དགོས་རེད། ཁ་སང་ཁོ་ཚོ་ལས་ཨ་བོ་ཡོད་བ། ཨ་བོ་བཟའ་ཚང་གཉིས་འཛུལ་རོ་བ། ཚུར་དངུལ་སྒོར་མོ་10་10་ཅིག་ལེན་རེད། དེ་པེ་ཤ་དེ་ཁ་སང་ཨེ་མར་ཇེན་སི་བླུགས་མ་ཐུབ། བླུགས་མ་ཐུབ་འོང་དུས། ཨ་ནི་དེའི་གི་པེ་ཤ་སྒོར་མོ་20་དེ་ང་ཚུར་འཐེན་བཞག་ར་བ། ད་སྒོར་མོ་27་དང་པེ་30་ཅིག་ང་ལ་མར་ད་དུང་དགོས་ཀྱི་རེད། ད་དེ་ད་དེ་རིང་གཟའ་ཉི་མ་ལ་གོང་དུ་བཏོན་ས་མི་འདུག་ཨ། ནམ་རྒྱུན་བེང་གི་པེ་ཤ་དེ་སྒོར་མོ་27་དང་སྒོར་མོ་7་དང་པེ་30་དེ་འདྲ་ཐོན་གྱི་མི་འདུག་ཨ། སྒོར་མོ་20་20་ག་ཚོད། དེ་མ་ཐོན་དུས་ཨ་ནི་ངས་ཌོ་ནེ་ཤན་ཕུལ་སྤྲད་བཞག་ད་ང་ཚོ་ཚོགས་པ་ལ་ཕར་སྤྲད་ས་རྩིས་གཙང་མ་ཆགས་འགྲོ་ས་རེད་བསམ་སོང་། ཌོ་ནེ་ཤན་སྤྲད་བཞག་དེ། དེ་རིང་གི་མདང་དགོང་མ་རེད་པ་རོ་ཨེ་ཀའུན་ཊི་ནང་གི་བེ་ལེན་སི་བྱོས་རོ། འདི་ཡོད་རེད། འདི་ལྟ་ཨ། འདི། འདི་འདུག་ཨ། འདི། ཟླ་ཚེ་ཚེ་རིང་འདི་རེད་ད། མགོ་ཚོས་སམ། འདི། དཔོན་ཡོད་ལྟ་དགོས་ར། མགོ་ཚོས་སམ་ལ། དངུལ་ལག་འདི་ར་ད། དེ་བཅས་ཨ་ནི་རྩིས་རྒྱས་བྱོས་རོ། མི་གཅིག་གི་འགན་ཆ་ཚང་ཅིག་འཁྱེར་དུ་ཡག་པོ་འདུག་ང་ལ་སྔས་མ་ཀུན་ཏུ་ལས་འདི། ད་ལྟ་ང་ཚོ་བུ་མོ་སྦྱིན་པ་དང་སྐྱབས་གཉིས་བཞག་ག་བྱས། སྐྱབས་ཟེར་ན་དཔེ་སྦྱིན་པས་བཟོ་རེད། སྦྱིན་པས་ཟེར་ན་སྐྱབས་བཟོ་རེད་ཟེར། ང་དང་པོ་དུ་བ་དེ་དཀའ་ངལ་དཔེ་འཕྲད་སོང་། དཀོན་མཆོག་འཕྲད་སོང་། ཨ་ནི་མོ་སླེབས་ནས་ཀུན་ཏུ་ལས་མེ་གི་ནང་ཆུ་བླུགས་པའི་ནང་བཞིན་འཇམ་ཏིང་ཏིང་སིར་མ་མོ་ཊ་དུ་མ་སོང་ན་སྣང་འདྲ་འགྲོ་སོང་ཟེར་ན། ང་དང་པོ་དེ་ན་དེ་དཀའ་ངལ་སྒོར་ཅིག་འཕྲད་སོང་། དཀོན་མཆོག་འཕྲད་སོང་། གཞུག་མ་དེ་མ་བྱུང་བས་ན། རྒྱུན་ལས་སུ་རེད་ལབ་གི་མི་འདུག་ཨ། ཚོགས་ཆུང་དེ་འཐུས་མི་སུ་རེད་ལབ་གི་འདུག་ཨ། དཀོན་མཆོག་རྒྱུན་ལས་སུ་རེད་ཟེར་སྐད་ཆ་དྲི་གི་མི་འདུག་ད་འཐུས་མི་སུ་རེད་ཟེར། པེ་ཤ་ཚོགས་ཆུང་གཅིག་ཚང་མ་རེད་ཟེར་དུས་དེ། ཁོ་འཐུས་མི་མགོ་རྒྱག་བཞག་གི་འདུག་ཨ། འོ་འདུག་ཟེར་ཏེ་ཨ་ནི། འདི་ཡི་གི་ནང་ལ་པིན་འདྲ་ཡི་ནང་ལ། ད་ལྟ་འདི། འདུག་སེ་རེད། འདིའི་ནང་ལ། ད་ངས་ཆ་ལ་བླུགས་བཞག་ཡིན་ན་ག་འདྲ་བྱེད་ག་འདི། ཨེ་ཀའུན་ཊི་དེ་ལོགས་ཀ་ག་འདྲ་ཞིག་འཁྱེར་ག་ཁྱོད་ཚོ། འདི། ཁྱོད་པིན་འདྲ་ཅིག་འདི་པིན་འདྲ། འདི་སྐྱེ་ཡང་མ་འདི་སྐྱེ། ག་འདྲ་བྱེད་དགོས། ཁྱོད་པིན་འདྲ་བྱོས་ན་རེད་བ། ངས་འདི་ཕར་ཀོ་པི་བྱས་ཆུ་གུར་ནང་བླུགས་བཞག་ཨ་ནི། ངས་འདི་པིན་འདྲ་བྱོས་རེད་བ། ཚུར་སྒྲོལ་མ་དང་དཔའ་བོ་གཉིས་ལ་སྤྲད་བཞག་ག་རེ་རེད་ཟེར་དུས་2021་གི་རེད་བ། རང་བཙན་ལག་དེབ་པེ་ཤ་བསྡུ་ཡ་དང་ཚུར་དངུལ་བསྡུ་ཡ་ཚང་མ་ངས་ཧྥ་མི་ལི་བཟོ་ཚར། ཁྱེད་གཉིས་ཀུན་ཐུ་ལི་མ། ཁ་ཕྱེ་ཡ་སྐྱིད་པོ། པེ་ཤ་དེ་བརྗེ་ཡ་སྐྱིད་པོ་རེད། འདི་པིན་རེད། ཁོང་ཁོང་གཉིས་ལ་སྤྲད་ཡ་རེད་བ། དེ་ཁྱོད་ཁོ་ན་རེད་བ། ཁོ་གཉིས་པིན་འདྲ་ཅིག་དགོས་དགོས་རེད། དེ་སྐད་མི་འདུག་དེ་ང་ཚོ་ཡང་ཚོ་མཉམ་དུ་ཚང་མ་མཉམ་དུ་བླུགས་བཞག་ཡིན་ན། མཉམ་དུ་བླུགས་བཞག་མཉམ་དུ་བླུགས་བཞག་འདི་ནི་ལོང་བ་མེད། འདི་ཆུ་ཟེ་ཨ། འདི་ཨེ་ཀའུན་ཊི་བྲིས་འདུག་ཨ། 2021་ནས་རེད་བ། 23་དང་བྲིས་འདུག་ཨ། ད་འདི་ནང་ལ་རིམ་པས་ཤིན་ཏུ་ཀུན་ཏུ་ལས་མ་ཁྱོད་རང་སེབ་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད། འདི་ངས་ཧྥ་མི་ལི་ཆ་ཚང་བཟོས་བཞག་འདུག་ཨ། སོང་དང་ཡིན་ར། སོང་འགྲོ་བྱུང་དེ་དུམ་བུ་ཌེ་ཊི་དེ་བྲིས། ཕར་སོང་བྲིས་ཡ་བྱས། ཨེ་མའུན་ཊི་བྱས། ཊོ་ཊལ་ག་ཚད་བྱས་བྱས། དེ་ཚུར་སླེབས་པ་དེ་རེད་ད། འདི་ཚུན་ཆོད་རེད། ཕར་འགྲོ་བ་བྱས་བྱས། བིལ་ནམ་བར་བྱས། ཨ་ནི་པེ་ཤ་བྱས། ཊོ་ཊལ་ག་ཚད་འགྲོ་བ་བྱས། ཨ་ནི་བེ་ལེན་སི་འཁྱེར་བཏང་། མགོ་ཚོས་སོང་། ད་འདི་ནང་ལ་ལྟ་དང་ལམ་སང་མགོ་ཚོས་ཆུ་ཆུ་རེད། ཧ་གོ་སོང་། ཏ་རིག་13་བར་ད་ཡིན་ནའི་འདི་ལ་ཨེ་པི་རིལ་ད་ཏ་རིག་13་ནས་བཞིན་ཏ་རིག་30་ནང་ལ་ཡོང་ག་ཕྱིན་ན་ཡང་ཁྱོད་རང་ཚོ་འདི་ན་ག་རེ་འདྲེ་འདི་ལོ་སང་འདིར་ཅིག་ལྟ་དང་ཁྱོད། དཔེ་ཆ་ལ་ཞྭ་ཁ་ཅིག་དང་ར། ངའི་སྒེར་དེ་འདུག་སེ་རེད། འདི་ནང་ལ་2018་ནས་འདི། 2018་ནས་21་མ་བར་འདུག་ཨ། ང་ཚོ་སྐབས་སུ་གི་རེད། ད་འདི་ཁ་ཕྱེ་ཡོང་རོགས། ད་དཔེ་ཆ་ཞྭ་ཁ་ཅིག་དང་འདི། འདི་དེ་རེད་འདུག་2018་ནས་19་རེད་འདུག་ 19་ནས་20་རེད་འདུག་ཨ་ནི་20་ནས་21་རེད་འདུག་ད་འདི་ཁ་བཞིར་ལོ་གཅིག་ལ་ཁ་བཞིར་འགྲོ་དགོས་ར། འདི་འགྲོ་བཞག་འདུག་མདོ་དགོན་གུ་རུ་དེ་ཕའི་ནལ་འདི་རེད། འདི་འདུག་ཅན་འགྲོ་དགོས། ཨ་ནི་ཏོག་ཙམ་མགོ་ཚོས་མ་ཚོས་འདྲ་བོ་བྱུང་སོང་ན་ང་ཐེངས་མ་གཅིག་ལས་གོང་དུ་ཁྱོད་རང་ཚོ་རྩིས་ཀྱི་བཟོ་དུས་རོགས་པ་བྱེད་དགོས་ན་ངས་འདུག་འདུག་བྱེད་ཟེར་གྱི་ལ་རུ་འདྲ་དགོས་ན་ངས་བྱེད་ཡོང་། ཨ་ནི་དེ་མི་མཐུན་བ་གོང་དུ་ལ་འདི་རྩིས་འདི་འགྲོ་ཤོག་ཞེ་སོང་འགྲོ་དུས་གོང་དུ་ལ། ཁྱོད་རང་གོང་དུ་ལ་བོད་གཞུང་མི་དགོས་འདུག་སུད་གཞུང་གི་རྩིས་ཞིབ་ཨོ་ཌི་ཊར་སླེབས་ཡོང་ན་ང་ཚོར་དཀའ་ངལ་ཅི་ཡང་མི་འཕྲད་ལ་ངས་འགན་ཁུར། ལེབ་ཊོབ་འདི་གར་ང་ཚོ་གཞུང་ག་ཅི་རེད་མ་རེད། ལེབ་ཊོབ་ང་རང་རེད་ཨ་ཙི། ཇོ་རིན་པོ་ཆེ་ཕ་གི་ཁྱེར་ནས་གོང་དུ་ཀར་ཌི་དེ་གཞུང་བཟོས་ཡོད་རེད་ལབ་གི་ཁྱོའི་ལེབ་ཊོབ་དེ་གཞུང་གི་རེད་ཟེར། གང་ཚང་ངའི་སྐུ་འདྲ་དེ་ནང་སྐུ་འདྲ་དེ་ཚོ་གཞུང་གི་ཉོས་པའི་ལ་ཡི་ཉེན་ཁ་འདུག་ད་དེ་ཚོ། སྐུ་འདྲ་དེ་ཁྱེར་ཡོང་ན་ད་དེ་གཞུང་ག་ཅི་རེད་ལབ་ནི་སྐད་ཆ་ཟེར། ཁྱོད་རང་ཚོ་སྐབས་སུ་ལ་གཟིགས་ན་འགྲིག་གི་རེད། ང་ངས་མ་ཀུན་ཐོ་ལ་དུམ་བུ་དེ་ན་དེ་ངས། ངས་ཁ་ཅིག་ལ་བསམ་གི་འདུག་གློག་ཀླད་འདྲ་བོ་ཅིག་གཅིག་རང་ཁྱེད་རང་རང་གི་དེ་པེན་ཌ་རའིབ་བྱས་ཨ་ང་ཚོ། ང་ལ་གཅིག་ནང་ལ་གཅིག་ཡོད་ད་དེ་དེ་པེན་ཌ་རའིབ་དེ་དགོས་ན་ཡོད། ག་ཚོད་བར་དུ་ད་ ངེད་ཀྱི་དེ་ཁོ་ར་བཤུས་ནས་ཨ་མ་དེ་ཁྱོད་ལ་སྤྲད་ཤག་མ་རེད། མོ་མོ་མོ་རེད། མ་རེད་ད་ངས་ཟེར་ན་ ཁྱོད་རང་གི་རེད་བ། གློག་ཀླད་དེ་ཁྱེད་རང་བྱིན་ན་ལབ་ཡོད། ཁྱོད་རང་གི་རེད་བ། ད་ལྟ་རྩིས་ཀྱི་འདུག་ཨ། རྩིས་ཀྱི་ནང་ལ་པེན་ཌ་རའིབ་ཀྱི་འདུག་ཨ་ཨེ་ཀའུན་ཊི་གི་རེད་དེ། དེ་ཙམ་མིན་ཁྱོད་ལ་དགོས་ཡ་ཡོད་མ་རེད། ད་ལྟ་འདིའི་ནང་ལ་འདི་འདུག་ཨ་འདི་ཚུར་དྲན་པ། ཨེ་ཀའུན་ཊི་གི་སྒེར་དེ་བྱས་རེད་བ། ད་ལྟ་འདི་གི་འདི་དེ་རེད་འདུག་མཚོ་སྔོན་གི་དེ་བྱས་གྷི་རིན་བུག་གི་བྱས་འདུག་ཨ། གྷི་རིན་བུག་འདུག་གོང་དུ་ལ་མཚོ་སྔོན་བོད་རིགས་མི་མང་གི་དཔེ་ཆ་འདི་ཁ་ཕྱེ་ཡོང་དུས་འདི་ཁ་གཉིས་ཐོན་གི་འདུག་ཨ། འདི་བོད་རིགས་མི་མང་ལ་སྒོར་མོ་10་10་སྤྲད་ཡ་བྱས་བ་དེ་རེད། འདི་2021་གི་འདི་བསྡུ་ཆུག་ཆུག་རེད་ཁྱོད་རང་། འདིའི་ནང་ལ་ག་རེ་རེད་ཟེར་དུས་རེད་བ། འདི། ད་ལྟ་ཤོག་གུ་མེད་མཁན་དེ་ཚོ་ལ་དཔེ་ཆ་ཡོད་བསྡུ་ཡ་ཡོད་མ་རེད། མགོ་ཚོས་སོང་། ལོ་18་མན་ཆོད་ལ་བསྡུ་ཡ་ཡོད་མ་རེད། ལོ་65་ལ་བསྡུ་ཡ་ཡོད་མ་རེད། 65་བརྒལ་ཚར་སོང་ན། དེ་མིན་པ་ཚང་མ་ལ་སྒོར་མོ་10་10་བསྡུ་དགོས་པ་རེད། དེ་རེད། དེ་འདི་2020། ངས་ལབ་ན་མ་ད་དེ་ལ་ཡིན་ད་ང་ཚོ་རྩིས་པ་གཉིས་ཡོད་ར། རྩིས་པ་གཉིས་ཡོད་དུས་ར་རྩིས་པ་གཅིག་དེ་གི་ད་འདི་འདྲ་ཕའིལ་འདི་ལ་ཡག་པོ་སེ་ངས་དོ་བདག་བྱས་ནས་ཉར་ར་བྱས། གཅིག་དེ་གི་འདི་ག་ས་གློག་ཀླད་ཀྱི་ག་ཆེ་བོ་ཡིན་ན་ཡིན། གཅིག་ད་ཁྱེད་རང་འདི་དྲུང་ཡིག་ཡོད་མ་རེད། དེ་ཁྱོད་རང་ཚོ་དྲུང་ཡིག་ཡོད་ར། ཁྱེད་ལ་ང་ཚོ་ཅི་ནས་དྲུང་ཡིག་ཁྱེད་རང་ཚོ་སྐད་ཆ་བཅུག་འདི་མཉམ་དུ་བྱས་ནས་མི་གཅིག་འདི་གི་པིན་ཌ་རའིབ་དེ་ངས་ཁོ་གཉིས་ལ་སྤྲད་ར་ཁྱོད་ལ་སྤྲད་ཤག་ཨ་ནི་པ་བོ་མཉམ་དུ་བྱས་ན་འགྲིག་གི་ ཁྱོད་སྤྲད་རེད་བ། འདི་གི་འདི་དབུ་ཆེ་ཞུ་མ་རེད་བ། འདི་ འོ་དེ་འདྲ་ལ་ཡིན། གཉིས་ཆ་གི་ཡང་གཅིག་རང་སེམས་དེ་ནས་ཡོང་མ་ར། འདི་ཁོ་རང་ཚོ་གི་ད་ལྟ་འདི་རེད། ཁྱོད་ཧ་གོ་གི་འདུག་ཡི་གེ་ད་ལྟ་མི་འབོར་གི་པེ་ཤ་བསྡུ་ཡ་བྱོས་བ། 2021་གི་རེད་བ། འདི་ང་ཚོ་ཤ་ཕོ་ཚོ་མཚོ་སྔོན་བསྡུ་ཡ་དེ་བྱས། སྒོར་མོ་20་20་ཅིག་བསྡུ་གི་ཡོད་བ། འདི་ཚང་མ་ལགས་སི་ལ་ད་ལྟ་ཁ་ཚོན་ཨ་བོ་དང་ཁོ་གཉིས་མིང་དེ་དེ་ནི་ཐེ་བསྡད་རེད། འདུག་སེ་རེད། ལོ། གཅིག་གེར་ལྷག་ཡོད་མ་རེད། ཚོགས་ཆུང་ནང་ཡོད་གོང་པོ་གི་མིང་དེ་འདིའི་ནང་ལ་ཡོད་རེད། ཚོགས་ཆུང་ནང་མེད་འགྱུར་གཅིག་པོ་ནང་ང་ཚོ་ཡོང་གི་མ་རེད་བ། དེ་བྱས་ཨ་ནི་རང་བཙན་ལག་དེབ་ཀྱི་པེ་ཤ་དེ་ད་ག་རང་རེད་རེད། ད་ལྟ་འདི། འདི། ངས་ད་ལོ་ཏོག་ཙམ་སྟབས་བདེ་བཟོས་བཞག་ཡོད། འདི་སློབ་མ་ལ་འདི། དེ་ནས་མ་ལ་དེ་བྱས་གང་དེ་ནས་ཚུར་བྲིས་འདུག་འདི། ལས་ཀ་བརྒྱ་ཆ་100་ལ་ཀོན་ཐོར་སྒོར་མོ་144་བྱས། ལས་ཀ་བརྒྱ་ཆ་50་ལ་107་བྱས། ཨ་ནི་འདི་ལ་སྒོར་མོ་ལས་མི་དེ་སྒོར་མོ་60་བྱས། ཨ་ནི་སྤུ་གུ་ལ་སྒོར་མོ་17་བྱས། ཨ་ནི་འདི་ནས་པེ་ཤ་སྤྲད་དེ་གཅིག་པོ་བྱས་2021། འདི་སྒེར་དེ་ཁོ་རང་གཉིས་སུ་ལ། ཁོང་གཉིས་སུ་ལ་ཞུ་མ། ཁྱེད་གཉིས་ཀྱི་སྐུ་མདུན་ལ་རང་བཙན་ལ་འདི་པེ་ཤ་འདོད་ཁྱེད་རང་གཉིས་འགན་རེད་བ། དེ་བྱས་རྩིས་པ་དངུལ་གཉེར་གྱི་སྐུ་མདུན་དེ་ལ་ཞུ་མ་སྐུ་མདུན་ལ་པེ་ཤ་ཚང་མེད་ན་ཁོ་ཚོ་གི་ཡང་དེ་གི་དཀའ་ངལ་དེ་གཅིག་མ་རེད། འདི་པིན་ཌ་རའིབ་བརྗོད་རེད་བ། འདི་ཨ་ནི་ངས། འདི་ནང་འདུག་བ། འདི་ཁྱོད་ཕུལ། དུ་བྱས། ཨ་ནི་ད་འདི་སྒེར་དེ་ད་ལྟ་ངས་སྤྲད་མ་ཐུབ་འདུག་འདི་སྤྲད་པ་འོ། ཨ་ཡ། ཨ་ནི་ད་ད་ལྟ་ཕའིལ་གང་ག་རག་སོང་ཨ། ད་འདི་བློ་བཟང་ལ་གལ་ཆེ་ཤོས་ཅིག་ལ་ར། ཕ་གིར་བྱས་འདི་ཚོ་བྱས་གང་ག་སབ་ཅིག་གི་ནང་ལ་བླུགས་བྱས་ར། ཙི་ཙི་གི་མ་ཟད་པ་བྱས་ཀྱི་ཀུ་ཅི། ཨ་ནི་འབུ་གི་མ་ཟད་པ་བྱས་སྨན་གྱི་བླུགས་རུ་ཀྱི་ཀུ་ཅི་ཀུ་ཅི། ང་ཚོས་ཁོ་གཞུང་གི་འགྲོ་སྟངས་ཤིག་བྱས་ཙང་ལོ་10་ཉར་དགོས་རེད་ཡིན་གྱི་མིན་གྱི། འབུ་དང་ཙི་ཙི་གཉིས་ཀྱི་མ་ཟད་ན་ཨ་ནི་ཁྱོད་རང་ཞིང་བདག་ཁོ་ན་གང་ཁེ་ཡོད་མ་རེད། ངས་ཁ་ཚོན་མོ་ལ་ལབ་ཡིན་ཀུ་ཅི་དེའི་ནང་འབུ་སྨན་གྱི་བླུགས་བཞག་རོགས་གྱིས་ལ། དཀོན་མཆོག་གསུམ་དེ་ག་རེ་རེད་ཟེར་དུས་གཞུང་གི་གི་རེད་ཁ་ཤས་གོང་དུ་ཕའིལ་དེ་འདྲ་ཡོད་རེད། ང་ཚོ་གཞུང་གི་སྤྱི་པའི་ལས་ཀ་བྱས་ན། ཨ་ནི་གཞུང་གི་ལས་བྱེད་སྡུག་ག་སི་ཀྲོ་མྱངས་མཁན་དེ་ཚོ་ལ་ཡིག་ཆ་སྟོན་ཡ་མ་རེད་རུལ་ཚར། དཀོན་མཆོག་རེད་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད་དཔེ་ང་ཚོ་ཐབས་སྐྱོ་བོ་ཞེ་པོ་རེད། ཡ་ཨ་ནི་འདིར་མཚན་རྟགས་ཅིག་རྒྱབ་རོགས་བྱེད་དགོས་ཤི། ཡ་སྒྲོལ་མ་ཚེ་རིང་ཁྱོད་རང་སང་ཉིན་རྒྱབ་ཐུབ་མ། གློག་ཀླད་ཀྱི་ཁ་རྒྱབ། ཡ་ད་གློག་ཀླད་ཁ་རྒྱབ་བཞག་ན་འགྲིག་སོང་། ལྟ་གློག་ཀླད་ལ་དཔའ་བོ་ལ་ཡང་གཟིགས་ཞིབ་བྱེད་དགོས་ཡོད་དེ་འདྲ་ཡོད་ཀྱི་རེད། ཚུར་འགྲོ་ན་ནི། མ་ད་པར་རྒྱག་ལམ་ར། འདི་གང་དུ་རེད། ཨ་ནི་ཆོས་ཟུར་དེར་རྒྱག་ཨ་ནི་དེ་གང་དེ་ལ་ཁྱེད་གཉིས་ཅག་ཤོང་དང་། ངག་དབང་ཁོ་རང་བརླག་ཡིན་ཙང་འདྲ་པོ་ཞིག་ཡ། ངག་དབང་ལགས་བསྡད་ཕེབས་ཤིག་ད། སྐུ་མཁྱེན་མཚན་རྟགས་རྒྱག་རེས་ཅི་ད། ང་ཚོ་སྤྱོད་སྟངས་ལ། ཐུགས་རྗེ་ཆེ། ཁྱོད་ས་ཡི་བེད་སྤྱོད་ད་རེད། ཁྱོད་ས་ཡི་བེད་སྤྱོད་ཡོང་། ཨ་མ་ས་ཡི་ཁོས་ས་ཡི་མེད་ན་ཚར་རེད། ཚང་མ་སྐུ་མདུན་བཏང་ཡོད་བཞག་པ་ཁ་ར། སྐུ་མདུན་གྱི་མ་ཚད་ད་ཅི་དེ་འདྲ་མ་ལབ་འདུག་ཡང་ཁ་སང་ཡིན་རྒྱ་ད་ནི་ངས་ཀོ་པི་ག་ཚོད་ཅིག་ད་ཡ་རེད། ཨོ་གང་ད། ཨོ་ཡ་ཇི་ལྟར་ངས་ཀོ་པི་ག་ཚོད་བྱེད་ཀྱི་འདུག་གོ་གོ་ཅིག་གོ་ཨ་ཁོ་མ་ཅིག་གོ་ཨ། གཅིག་གཉིས་གསུམ་བཞི་ལྔ། ཀོ་པི་ལྔ་ར། པིན་ཊར་དེ་བྱུང་འགྲོ་གི་ར། པིན་ཊར་བྱུང་འགྲོ་གི་རེད། རེད་རེད། པིན་ཊར་བྱུང་འགྲོ་གི་རེད། པིན་ཊར་སྔས་མ་ཁོ་ཚོ་གི་ད་ལྟ་ཉོས་འདུག་ཨ་རྒྱུན་ལས་སྐབས་དང་པོའི་སྐབས་སུ། ད་ལྟ་དཔེ་ཡག་པོ་ཞིག་ཉར་འདུག་ལེབ་ཊོབ་དེ་ཧ་གོ་མེད་ཨ། ལེབ་ཊོབ་ཉོས་ནས་འགྲིག་གི་རེད་ཁྱེད་རང་། རེད་ག་ལེ་བྱས་ར། ངས་སྒེར་རྩིས་འདྲ་རྩིས་འདྲ་བ་དེ་བག་ཁེ་འགྲོ་སོང་། ངས་སྒེར་དེ་ངས་ས་ཡིག་རྒྱག་ཤོག་འདི་འདི་ལ་འདི་འདྲའི་ཤོག་གུ་གཅིག་གི་གསུང་ཞུ་རྒྱུ་རེད། ག་བ་ནས་གསུང་གི་མང་འགྲོ་ནས་ད། ལས་སླ་པོ་ཅིག་ལས་སླ་པོ་ཅིག་མི་འདུག་ཨ་ཕ་ཚོ། ཟེར་བ་དེ་ལ་དེ་ཡ། ཁྱི་ད་དེ་དོ་ལ། ཨོ་ཐུགས་རྗེ་ཆེ། ད་ག་ཚོད་ད་འདྲ། གཅིག་གཉིས་གསུམ་བཞི་རྒྱག་གི་འདུག་དེ་ཚོ་ཁོང་ཚོ་བསོད་ནམས་རྒྱ་མཚོ་འདིར་བཀྲམ་གྱི་འགྲོ་སོང་། ད་དེ་ཚོ་འདིར་སོ་སོ་བདག་པོ་རྒྱག་དགོས་ར་རྒྱག་མ་སོང་། གད་སྙིགས་ཡིན་ན་གད་སྙིགས་ཡིན་ཕ་ཡིན། ཨ་ལ་ལ་ཡ་ཡ་ཡ། ཚང་མ་པར་རེ་ཅན་རོ། དེ་རེད། ད་དེ། འདི་ང་ཚོ་བན་དུམ་པོ་སྒོ་ཕྱེ་ར་བ། དེ་སྐབས་སུ་རེད་ལོ། ད་ལྟ་འདི་ཡག་པོ་ཟེར། ངས་ཧའུ་སི་ཝའིཕ་སི་ཀོ་པི་བྱས་འདུག་ཨ། ཨོར་ནར་དེ་ང་རེད། དཔའ་བོ་ཁྱོད་རང་འཐུས་མི་རེད་བ། འགན་འདི་ཆ་ཚང་ཁྱོད་རང་འཁྱེར་ན་ཡག་པོ་ཡོད་རེད། ཡ་བཤད་མི་བརྒྱ་བཤད་སྟོང་བཤད་གི་རེད། གང་ཚང་ཁོ་ཚོ་འབོ་རེ་ཁྱོད་རང་གོན་རྒྱུ་རེད། མི་གཞན་དག་འབོ་རེ་གོན་གི་མ་རེད། བརྒྱ་ཆ་100་རེད། ཡ་རེད་ལ་མ་རེད་ལ་རེད། དེ་ཁྱོད་རང་ངས་ད་ལྟ་ཁྱོད་རང་ག་རེ་ཟེར་ད་ཅིག་ང་རང་ཤི་ན་མ་ཤི་ན་བསམ་བཟང་ཁ་སྐད་ཆ་ཡིན། ད་ཁྱོད་རང་འགན་དེ་ཡོང་གི་མི་འདུག་ན་འགྲོ་སྟངས་ཤིག་ཚང་ཁོ་མོ་ལ་སྤྲད་དགོས། ཧ་གོ་སོང་། གཞན་དག་ཅིག་གི་མིང་འཁྱེར་བྱས་ཡོང་གི་ཡོད་མ་རེད། ཁོ་རང་སོ་སོ་གི་ལས་འགུལ་བྱས་ཨ་མ་གི་ལས་ཀ་བྱས་ཏེ་ཨ་མ་བྱས། ད་དེ་ང་ཚོ་གི་ཚང་མ་ཡར་མར་བེང་གི་འགྲོ་སྟངས་ཅིག་ཡོད་རེད་བ། དང་པོ་བེང་སྒོ་ཕྱེ་དུས་སྒྲིག་གཞི་ཅིག་དགོས་ཀྱི་རེད། ཧ་གོ་སོང་། ད་ལྟ་ང་ཚོ་སྒྲིག་གཞི་ཅིག་འདུག་ཨ། དེ་གཅིག་པ་གཅིག་རྐྱང་རེད། ཡིན་ན་དེའི་ནང་ལ་ཏོག་ཙམ་ངས་ད་གིན་ལབ་སོང་། འགྱུར་བ་འགྲོ་སོང་རྒྱུ་དེ་འདིའི་ནང་ལ་ཡོད་མ་རེད། ལོ། མགོ་ཚོས་སོང་། ཨ་ནི། གཙོ་བོ་ག་རེ་རེད་ཟེར་ན་འདི་རེད། འདི་བེང་སྒོ་ཕྱེ་ཡ་གི། ད་ཡིག་ཆ་དངོས་གནས་འདྲ་བོ་དེ་འདི་རེད། འདི་ཨར་ཊི་སི་60་འདུག་ཨ། ལྟོས་ཨ་འདི། འདི་ནང་ལ་འདི་ཧེར་རྒྱ་རྡོ་ཚོང་རེད་འདི་ཡོད། རིན་ཆེན་རྒྱ་རྡོ་ཚོང་ཟེར་འདུག་ཨ། ངའི་མིང་ཐོག་ལ་ཁྱེར་ཏེ། ད་ད་ལྟ་ཁོ་འཐུས་མི་རེད། དངུལ་གཉེར་མོ་རེད་ལབ་ཤག་ཡ་ར་ག་སེ་དཀའ་ངལ་འཕྲད་ན་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་ཡི་གེ་ཅིག་བཏང་དགོས་རེད། ཁྱོའི་མིང་ཐོག་ལ། By chance། དངུལ་གཉེར་འདྲ་བོ་འཐུས་མི་འདྲ་བོ་དཀའ་ངལ་ཅིག་འཕྲད་སོང་ན་ཨེ་ཀའུན་སྒོ་བརྒྱབ་འགྲོ་རེད། བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་ཡི་གེ་མ་སླེབས་པར་ཨེ་ཀའུན་སྒོ་ཚུར་ཕྱེ་ཐུབ་མ་རེད། དཔེར་ན་དེ་འདྲའི་ཅིག་གི་འདི་གི་ཡི་གེ་ནང་ལ་དེ་འདྲའི་ཅིག་ཕོངས་ཤོག་ཉུང་ཅིག་བཟོས་བཞག་ཡོད་རེད། འདི་ཕོངས་ཤོག་དང་པོ་འདི། ང་གི་སྐབས་དེ་དུས་དང་པོ་ལ་ག་རེ་བྱས་རེད་ཟེར་ན་ཨ་ནམ་རྡོ་ཞལ་པོ་ཡོད་རེད་བ། དེ་གི་ང་རེ་བ་རྒྱབ་ཀྱི་མོ་རང་གི་ཡ་མི་གསུམ་པ་བཅུག་ཡ་དེ་དེ་རེད། དངོས་གནས་ཅི་འདུག་དགོས་ཀྱི་མི་འདུག་འཐུས་མི་འདུག་དངུལ་གཉེར་ཡིན་ཟེར་ན། འགྲོ་སྟངས་ཀྱི་འགྲོ་སྟངས་ཤེས་སོང་། འོ་དེ་འདྲ་རེད། འདི་ད་ང་གི་ད་ལྟ་ཡི་གེ་འདི་གསར་པ་སླེབས་ཡོང་གི་རེད། ཡི་གེ་འདི་གསར་པ་སླེབས་ཡོང་ར། ཨ་ནི་འདི་ཡི་གེ་དེ་ཁྱེར་བྱས་ང་ཚོ་ཕྱིར་འགྲོ། ཨ་ནི་མིང་གསར་པ་བརྗེ་ཆོག་ལོ། དེ་རིང་འདི་ཡིན་གཅིག་མིན་གཉིས་མཁྱེན་དགོས་ད་ལོ། འདི་ཁྱེད་གཉིས་ད་སུ་ཁྱོད་དྲན་པ་མ་བརྗེད་མ་ཤེས་ལོ། ཨ་ནི་རྒྱ་ལ་ག་སྲིད་གོང་ཐོག་ལ་རང་གི་ཁྱོད་ནས་ཡོང་ས་མ་རེད་དྲན་ན་ཨ་ནི་མོ་རང་བཏང་བྱས་མི་མིང་ཐོག་ལ་བཟོ་རྒྱུ་རེད། ཧ་གོ་སོང་། ཁྱོད་རང་ཡོང་ས་རེད་དྲན་ན་ཁྱོད་རང་འགན་འཁྱེར། གོ་ཚོད་སོང་། དེའི་གཞི་བཟུང་གི་ཨ་ནི་ཁ་བྱང་དེ་ད་ལྟ་ངས་ལེན་འདུག་ཁྱོད་རང་ལེན་བྱས། ཁྱོད་རང་ཁ་བྱང་དེ་ལེན་ཚར་ཡི་གཞུག་གུ་ལ། ཨ་ནི་ཟླ་བ་ཟླ་བ་ལ་གཅིག་སླེབས་ཡོང་ར། ཨ་ནི་ཀོ་པི་གཅིག་རྩིས་པ་ལ་སྤྲད། ཀོ་པི་གཅིག་དངུལ་གཉེར་ལ་སྤྲད། ཨ་ནི་ཁྱེད་གསུམ་གྱི་མགོར་འགྲོ་བསྡད་དགོས་ར། ཨ་ནི་རྩིས་དེ་ག་རེ་བར་གཅིག་འགྲོ་གི་མ་རེད། པེ་ཤ་སླེབས་གོང་པོ་དེ་དེ་ཡར་བླུགས། ཨ་ནི་བེ་ལེན་སི་ག་ཚོད་ཆགས་སོང་ན་མར་བཏོན། དེ་ཅི་འདུག་གོང་ལྟར་བེང་སི་ཊེ་ཊི་མེན་ཊི་གི་ནང་ཚང་མ་སེང་དེར་ད་འདི་བཟང་མོ་གི་ཨ་ཅག་རྣམས་སྤྲད་བཞག་སོང་། ཆ་ཚང་ཁོ་རང་མཐོང་བསྡད། ཧ་གོ་སོང་། དེ་རེད། ཨ་ནི་དང་པོ་དེ་ན་དེ་ང་ཚོ་ཨེ་ཀའུན་སྒོ་ཕྱེ་ཡོང་སྐབས་སུ་ཤོག་གུ་ཅིག་འདི་རེད། ཡིན་ན་འདི་གད་སྙིགས་རེད། ག་རེ་རེད་ཟེར་དུས་ང་ཚོ་གི་ཨེ་ཀའུན་སྒོ་ཕྱེ་དུས་དགེ་མ་ཞབས་དེ་གཅིག་པ་ཡོད་དུས་ང་ཚོ་གི་ལུགས་བཟང་ལ་འགྲོ་ཤོག་ར། དེའི་སྐབས་སུ་ང་ཚོ་རྙོག་དྲ་མང་པོ་ཞིག་ཆགས་ཏེ་ད་འདི་གད་སྙིགས་རེད་ཡིན་རྒྱུ། འདི་བེད་སྤྱོད་ཅི་སྤྲོད་མ་རེད། བེད་སྤྱོད་ཡོད་ཤ་ཤ་འདི་རེད། འདི་ཁྱེད་གཉིས་ཀུན་ཏུ་ཉར་གིན་འདུག་ཉར་གི་མེད་ཁྱེད་རང་གཉིས་གད་སྙིགས་རེད། ཡ་ད་ཡོད་ཚོད་འདུག་ཟེར། དང་པོ་དེ་བྱས། ད་དང་པོ་འགྲིག་སོང་། ད་གཉིས་པ་ག་རེ་རེད་འདུག Update bank account information. Update account རེད་འདུག་ད་ད་ལྟ་ངས་འགྲེལ་བཤད་བརྒྱབ་བསྡད་དེ་དེ་རེད། ཧ་གོ་སོང་། འདི་རྡོ་དགོན་རང་གི་པེ་ཤ་དེ་བྱས། ང་ཚོ་དང་པོ་དེ་ན་དུས་འདི་ཡ་བེང་སྒོ་ཕྱེ་ཡོང་བའི་སྐབས་སུ་ལ་སྤྱི་ཟླ་6་པའི་གི་ཚེས་30་ནས་གཞི་ནས་འགོ་བཙུགས་བྱས་གོང་དུ་ལ་ད་ང་ཚོ་གི་དེ་ཨེ་ཀའུན་དེ་མར་ཏག་ཏག་རུལ་ཏེ་འགྲོ་ཐུབ་རེད། དེ་འདི་མཛེས་ཤ་རེད། ཨ་ཕྲུག་བགྲོས་བགྲོས་ད་ཟླ་བ་རེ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 ་ལ་འདི་རྟག་པར་འདྲ་ཅིག་གོང་དུ་ལ་འཐུས་མི་གི་ཉར་ཐུབ་ན་འཐུས་མི་འཐུས་ཚབ་གི་ཉར་ཐུབ་པ་ཡིན་ན། ཚོགས་ཆུང་དེ་དཔེ་མ་སྲིད་པ་རྩིས་ཁྲ་གཙང་མ་འགྲོ་གི་རེད། སུ་གཅིག་གིས་མཛུབ་གུ་བཙུགས་ས་མ་རེད། སུ་གཅིག་གིས་མཛུབ་གུ་བཙུགས་ཕོད་མ་རེད། ཡ་ད་ཤོག་ལབ་ད་དེ་ང་ཚོ་འདིར་བཏང་ལབ་དུ་ཚར་རེད། པར་གཉིས་པ་དེ་རེད། པར་གསུམ་པ་ག་རེ་རེད། Shareholders register files, bona fide certificate. ཚོགས་པ་བཙུགས་རྒྱུ་དེ་རང་རེད། ད་འདི་རེད། ད་འདི་ང་ཚོ་ལས་བྱེད་སྐབས་སུ་ནས་རེད་བ། འདི་ཡ་མགོ་འདྲ་བོ་དེ། འདི་ཁ་ཚོན་འདི་སྐུ་ཅིག་དགོངས་དག་ང་ཚོ་རང་བཙན་ལ་དེ་གསར་པ་བཟོས་བཞག་རྒྱུ་དེ་ཚོ་ཁ་རུ་ངས་འདི་ན་ཀོ་པི་ཅིག་རྒྱག་བཞག་ཡོད། ད་འདི་ལས་བྱེད་སྐབས་སུ་ནས་དགོངས་དོན་ཁོ་གི་འདི་བཟོས་བཞག་བཟོ་ཡ་དེ། ཁ་ཤས་ལ་པར་རག་མི་འདུག་སྙིང་རྗེ། ཁ་ཤས་ལ་དེ་འདྲའི་འདྲ་བོ་བྱས་བྱས་ཏིག་དཀའ་ངལ་འདྲ་བོ་ཟེར་དགོས་ར། འདི་ཚིག་ཅིག་ཧའོ་སི་ཝའིཕ་ཡིན་ཡང་ཚོགས་ཆུང་ནང་ལ་འཛུལ་ཡོང་དུས། ཡིན་གཅིག་མིན་གཉིས་ཧའོ་སི་ཝའིཕ་ཀོ་པི་དེ་དགོས་ཀྱི་རེད། ཁོ་རང་ག་པར་བསྡད་ཀྱི་ཡོད་ན། ག་རེ་རེད་ཟེར་དུས་ཚོགས་ཆུང་ནང་ལ་ཡང་འཛུལ་ཡ་དེ། ཡོད་མེད་ནི་སྤུན་ཀྱག་འདྲ་བོ་ཅིག་འདི་ལ་ཡོད། ཨ་ནི་ཁོ་རང་ཕ་གི་ལ་གང་དེ་འདྲས་བྱོས་ན་སྤུན་ཀྱག་གི་བརྒྱུད་ནས་འཛུལ་ཆོག་གི་རེད། ཡོད་མེད་ནི་བཟའ་ཚང་འདི་ལ་ཡོད་འཇོག་འབྲེལ་བ་ཁྱོན་ནས་མེད་འཇོག་ཅིག་འདིའི་ནང་འཛུལ་ཆོག་གི་མ་རེད་ད། སུད་སི་བོད་རིགས་མི་མང་ད་གིན་སྒྲིག་གཞི་ཕ་གི་ནང་དགོས་ཀྱི་ཡོད་རེད་ད། འཛུལ་ཆོག་གི་མེད་ལབ་ཡོད་རེད་ད། དེ་རྒྱུ་མཚན་ཅིག་མེད་ན། ཨ་ནི་ཕར་བཏང་ཡ་དེ་ད་ག་རང་རེད། འདི་འདུག་བྱས། ཨ་ནི་ཚུར་ལེན་རྒྱུ་དང་ཕར་བཏང་རྒྱུ་གང་ག་འདིའི་ནང་ལ་ཡོད་རེད། ད་འདི་ཚོགས་ཆུང་ནང་འཛུལ་སོང་རྒྱུ་ཚང་མ་འདིའི་ནང་ལ་ཡོད་རེད། ཚོགས་ཆུང་ནང་འཛུལ་སོང་རྒྱུ་ཕར་ཐོན་སོང་རྒྱུ་བྱོས་ར། དེ་ཚོ་ཚང་མ་འདིའི་ནང་ལ་ཡོད་རེད། འདི་ཨ་ཕྲུག་བགྲོས། ད་འདི་ཀ་ལར་ཕོ་ཊོ་ཀོ་པི་ཁ་སང་ངས་ཁྱོད་སྤུ་གུ་གཉིས་བྱས་འདུག་དེ་བྱས་སོང་གོ་འདུག་ཀ་ལར་ཕོ་ཊོ་ཀོ་པི་བྱས་ར། ད་ཁ་སང་ཉིན་རྒྱབ་རང་འདི་ཨ་བུ་བཟའ་ཚང་གཉིས་འཛུལ་ཡོད་རེད་འདི། ཁོང་བཟའ་ཚང་གཉིས། ཁོ་ཚོ་ལ་ཧའོ་སི་ཝའིཕ་མེད་པ་ཡིན་ན་འདི་ཤོག་གུ་འདི་འདྲས་བྱོས་ར། ཡིན་གཅིག་མིན་གཉིས་འདི་ཉར་དགོས་ཀྱི་རེད། ཚོགས་པ་ནང་ལ་གཞུག་མ་ཁོང་ཚོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་མ་སྲིད་པ་རེད་བ། ཊེ་རོ་རི་སི་ཊི་རེད་ཟེར་ན་ཁོང་ཚོ་ཁྱོད་ག་རེ་ཡོད་ག་རེ་འཛུལ་ཟེར་ན་ང་འདི་རེད་ཟེར་སྟོན་ཡ་བྱོས་ར། འོ་དེ་རེད་གལ་ཆེ་ཤོས། ཨ་ནི་རྒྱ་གཉིས་སྤྲད་དེ་འདི་རེད། འདི། རྒྱ་གཉིས་སྤྲད་དེ། རྒྱ་གཉིས་སྤྲད་ནི་སོ་སོ་གི་མིང་བྱས། ལོ་ཚད་བྱས། རང་བཙན་ལག་དེབ་ཀྱི་དེ་བྱས། ཨ་ནི་པེ་ཤ་སྤྲད་བཞག་གི་རི་སིབ་ནམ་བར་བྱས། ཨ་ནི་དོན་དག་གི་སྐོར་དོན་ལ་པེ་ཤ་ག་ཚད་མང་པོ་སྤྲད་བྱས། ད་འདི་གོ་བ་བཏང་ཡ་རེད། ད་གིན་ངས་ལ་བཤད་དེ་ད་ག་རང་རེད། དོན་གཅོད་བྱས་སུད་སི་བོད་རིགས་མི་མང་ཚོགས་གཙོར་བཏང་བྱུང་རེད། དེ་མ་གཞི་ལས་ཤོག་སྐོར་དོན་ལ་ང་ཚོ་གི་བེད་སྤྱོད་བཏང་ས་ཡིག་རྒྱག་བྱས། ངས་ཡི་གེ་ཅིག་བྲིས་འོང་། ངས་དེ་མ་ཐུབ་པ་ཁྱོད་ས་ཡིག་རྒྱབ་ཟེར་ན་ཁྱོད་ཇོ་རིན་པོ་མགོ་ཡར་རྒྱུག་ན་མ་ཐག་མ་རེད་ད། རེ་ཇི་སི་ཊར་ཡོད་མ་རེད་ད། ཁྲིམས་ཀྱི་ནང་ལྷུང་སོང་ན་ཚར་རེད་ད། ཚང་མ་གཉིས་ཀ་ནག་པོ་རེད་ད། འོ་དུས་སུ་རེད། འདི་རྒྱ་གཉེར་སྤྲད་དུས་རེད་བ། ཨ་ནི་མང་ཆེ་ལ་ཀུན་ཏུ་ལ་སོ་སོ་རྒྱ་གཉེར་ག་རེ་བྱས་སྤྲད་ཡོད་ཟེར་ཟེར་གྱི་དེ་ན་ཨ་ནི་འདི་ལ་རྒྱུ་མཚན་འདྲ་བོ་རྒྱག་བཞག་དགོས་རེད། ཀོ་པི་གྱི། ཧ་གོ་སོང་། དེ་སོ་སོ་ལས་ཀ་བརྟན་པོ་བྱེད་ཡག་ཆེད་དུ་རེད། མགོ་ཚོས་སོང་། ཨ་ནི་འདི་ཁ་ལ་ཀུན་ཏུ་ལ་ཁ་ཚོན་ལས་བཤད་འདི་ཁ་ལ་ཁྱོད་རང་མི་འཐུས་པ་བཙབ་བསྡད་ན་འགྲིག་གི་རེད། ཧ་གོ་སོང་། རྒྱ་གཉེར་དེ་མི་འཐུས་པ་བཙབ་བསྡད་ན་ང་ཚོ་ཕའིལ་གཅིག་འཛིན་མེད་ཡོད་མ་རེད་འདི། མགོ་ཚོས་སོང་། འདི་ཁ་ལ་མི་འཐུས་པ་བཙབ་བསྡད་ན་འགྲིག་གི་རེད། ཡོད་མིན་ནི་ཁྱོད་རང་ཟུར་འདི་བཞག་ཁྱོད་རང་གི་ཡང་ཕའིལ་གཅིག་གསར་པ་གཅིག་བཙབ་བཞག་ན་འགྲིག་འགྲོ་ར། འདི་འདུག་བྱས་ད་ག་རེ་རེད་འདུག Receipt file. Receipt file. ཨ་ལས། Receipt file. Receipt file ཟེར་ན་འདི་རེད། ད་འདི་ནང་ལ་འདི་རེད་ད། ང་ཚོ་ཞིང་སྡེའི་རོགས་བྱ་འཇོག་གི་འདྲ་བོ་བྱས། ད་འདི། ཨ་ནི་བོད་གཞུང་ལ་མ་རང་བཙན་ལ་འདི་དཔེ་ཆ་སྤྲད་བྱ་འཇོག་དེ་ཚོ་བྱས། ཚང་མ་འདི་ལ་རི་སིབ་ཡོད་རེད། དཔེ་ཆ་བཞག་པ་ཚོ་ཁ་ཚང་། དཔེ་འདྲ་བོ་ཅིག་བཞག་པ་ཡིན་ན་ཨ་བུ་བཟའ་ཚང་གཉིས་ཀྱི་དཔེ་ཆ་དེ་སྤྲད་འདུག་སྒོར་མོ་དེ་སྤྲད་འདུག 828་དུ་དཔེ་28་བབས་འདུག་ཨ་བུ་བཟའ་ཚང་གཉིས་ཀྱི། ཨ་ལས་རང་བཙན་ལག་དེབ་ལ། རང་བཙན་ལག་དེབ་ལ་ད་ལྟ་མང་པོ་སྤྲད་ཡོད་མ་རེད། སྡུག་སྡུག་ཁོ་རང་སྤྲད་ཡོང་དུས་དེ་འདྲ་བབས་འདུག་འདི་དོན་གཅོད་ལ་མར་བཏང་། OBS ནང་བླུག་དགོས་རེད། ཁོ་ཚོ་གི་ཨེ་ཀའུན་ཊི་དེ་OBS་ནང་གཞུག་མ་དོན་གཅོད་ཀྱི་འབྲེལ་བ་བྱེད་ཡོང་དགོས་རེད། ཨ་ནི་དོན་གཅོད་ཀྱི་རི་སིབ་བྱས། ཨ་ནི་དེའི་ཁོང་ཚོ་ལ་ཡི་གེ་ཡག་ཨི་མེལ་སླེབས་ཡོང་རྒྱུ་དེ་བྱས། འོ་དུས་སུ་རེད། དཔེ་ཆ་བཞག་ག་ཅིག་ད་ལྟ་ང་ཚོ་འདི་ཉིས་སྟོང་འདི་གི་2020་གི་ཚོགས་ཆུང་ལ་སྒོར་མོ་9366་ཁོང་ཚོ་ལ་སླེབས་འདུག་ཨ། འདི་གི་ནང་ལ་དཔེ་ཆ་འདི་བླུགས་འདུག་ཨ་ངས། ཨ་ནི་དཔེ་ཆ་ག་འདྲས་ཤིག་གྲངས་ཀ་ག་འདྲས་ཅིག་སླེབས་ཡོད་མེད་འདིར་ཚང་མ་བྲིས་འདུག་ཨ། ཨ་ནི་འདི་དཔེ་ཆ་ག་འདྲས་ཤིག་སུས་སུས་སྤྲད་ཡོད་མེད་འདིར་དེ་ཚང་མ་འདི་ནང་བྲིས་བཞག་འདུག་ཨ། འདི་ནང་ཡོད། ཧ་གོ་སོང་། འདི་འདུག་བྱས་ནི་ཁྱོད་རང་གཉིས་ཀོན་ཏོ་ལ་དེ་ཁ་ལ་ཀོན་ཏོ་ལ་མ་མི་འདུག་གི་མཛད་དགོས་ན་འདྲ་རེད་བ། དེ་ག་རེ་བྱེད་དགོས་ན་དེ་མཉམ་རུབ་བྱས། ད་ལྟ་ཀོན་ཏོ་ལ་ངས་ཁོ་ལ་པིན་འདྲ་སྤྲད་སོང་ཨ། དེའི་ནང་ལ་2021་གི་ཀོན་ཏོ་ལ་ཨ་བུ་བཟའ་ཚང་གཉིས་ལ་སི་རེད། དེ་གི་ཚང་མ་མིང་གཞུང་ཆ་ཚང་ཡོད་རེད། དེའི་བར་ལ་དོན་གསུམ་པ་ཡིན་ན་ཚོགས་ཆུང་ནས་སུ་དོན་འགྲོ་རྒྱ་གཉེར་ལེན་གི་རེད་བ། ཨ་ནི་མིང་དེ་ཕར་བསུབ་ཡ་རེད། འཛིན་མེད་དེའི་ནང་ལ་ཆ་ཚང་ཡོད་རེད། ཀོན་ཏོ་ལ་མ་དཔེ་ཆ་དེ་གཅིག་པོ་བྲིས་ཡ་རེད། དཔེ་ཆ་དེ་བྲིས་ཡ་མེད་པ་དེ་ག་རེ་རེད་ཟེར་ན་ཁ་ཤས་ལས་ཀ་100%་ཡོད་རེད། ཁ་ཤས་50་ཡོད་རེད། ཁ་ཤས་ཡོད་མ་རེད་བ། འོ་དེ་བྲིས་ཡ་རེད། ཚོགས་དངུལ་དེ་བསྡུ་ཡ་དེ་ལས་ད་ད་གིན་ནས་ངས་ལབ་ཡོང་པ་སྒོར་མོ་18་མན་ཆོད་བསྡུ་ཡ་ཡོད་མ་རེད། 60་རིན་ཆོད་ཡན་ཆོད་ལ་བསྡུ་ཡ་ཡོད་མ་རེད། 18་མན་ཆོད་ལ་མེད་པ་བཟོས་ཤག་དེ་རྙོག་དྲ་ཅིག་འདུག་འདི་གི་ལས་ཤོག་གུ་མེད་མཁན་དེ་ཚོ་ལ་མེད་པ་བཟོ་ཡ་ཐབས་ཤེས་བྱས་རེད་དེ། ཁོ་ཚོ་སྒོར་མོ་10་10་10་ང་ཚོ་ཚོགས་ཆུང་ལ་སྤྲད་དགོས་རེད། བོད་རིགས་མི་མང་དེ་ལ་བསྡུ་ཡ་ཡོད་མ་རེད། ཕ་གི་ནང་ངས་ཡོད་འཇོག་མེད་འཇོག་ཚང་མ་ཐོ་བྲིས་བཞག་ཡོད། ད་ལྟ་འདིའི་ནང་ལྟ་དང་ངས་འདི་མེད་འཇོག་ཡོད། པེན་ཌ་རའིབ་ནང་ལ་ཡོད། པེན་ཌ་རའིབ་ནང་ལ་ཡོད་རེད། ངས་འདུག་བ་ཅིག་ཅིག་ཚུར་སེབ་བྱས་ཡོད་ཀྱི་རེད། གང་ཅིག་དགོས། འདིར་འདུག་འདི་2021་ནས་རྩ་3་མར་སྐོར་གྷི་རམ་བུག་ཟེར་ཡ་ཅིག་འདུག་འདི་ནང་ཡོད་རེད། འདི་མེམ་བར་ཤིབ་ཟེར་ཡ་འདི་ནང་ཡོད་རེད། འདི་ནང་ཚང་མ། འདི་ཚོ་ནང་ཚང་མ་འདུག་འོ་འདི་འདྲ་ཞིག་ངས་ད་ལྟ་ཁོ་སར་ཚང་མ་བླུགས་བཞག་ཡོད། ཨ་ནི་དེ་ཁྱེད་རང་གཉིས་ཚོ་ཅིག་དེ་ཚོ་ལེན་དུ་སྐྱིད་པ་རེད། དེ་བྱས་ཨ་ནི་འདི་རི་སིབ་དེ་འགྲིག་སོང་ཨ། ད་ཡིན་ན་ཁོ་འདི་ལ་གཞུག་མ་དཔེ་ཆ་བཞག་པ་ཁྱེད་རང་གཉིས་འདི་ཡག་པོ་ཞིག་ཉར་བསྡད་དགོས་རེད། ང་ཚོ་གི་ལས་ཀ་ཚར་སོང་རྒྱུ་དེ་ལ་ཁྱེད་རང་གཉིས་ཀྱི་མགོ་ལ་རྙོག་དྲ་ཡོད་མ་རེད། རྙོག་དྲ་དགོས་ན་ང་མགོ་ལ་ཡོད་རེད་བ། ཡིན་ན་ངས་ཕའིལ་དེ་ཉར་ཆོག་གོ་མ་རེད། ཁྱེད་གཉིས་རྩིས་སྤྲད་དགོས། གཞུང་འབྲེལ་གྱི་ཕའིལ་ཉར་ཆོག་གོ་མ་རེད། ག་རེ་ཟེར་དུས་ཀོ་པི་དེ་འདྲ་ཅིག་ཉར་བ་ཡིན་ན་ང་རང་གི་རྩིས་ཀྱི་ལྟ་ས་ཞིག་ཟིན་མ་འདི་ནང་ལ་ཀོ་པི་ཨི་ལི་ཀ་ཟིན་མ་ཀོ་ཨི་ལི་ཀ་ཟེར་ན་ད་འདི་འདི་གི་ཐེ་སི་མེད་འཇོག་དེ་འདྲ། ང་རང་གི་སྔས་མ་ཅིག་ཡོད་རེད་བ། འདི་ད་ལྟ་ཚུར་འདི་འདྲས་ཟིན་མ་ཀོ་འདི་དངོས་གནས་གཞུང་འབྲེལ་གྱི་དེ་ཕར་རྩིས་སྤྲད་དགོས། འདི་འདུག་བྱས་ཡ། The record of the meeting files. ཨ་ལས་ཚོགས་འདུ་ཚོགས་པའི་ཕའིལ། ད་མི་ཊིང་ཕའིལ་དེ་དེ་འདྲས་རེད་ད་པའོ། སོ་སོ་གི་ད་སུད་སི་བོད་རིགས་མི་མང་གི་ནང་ལ་ཚོགས་འདུ་འགྲོ་ཡ་འདུག་ཨ་ནི་ཅིག་རིག་གཞུང་གི་འདུག་ད་ཅིག་ག་རེ་གི་གལ་ཆེ་ཡ་ཡོད་པ་ཡིན་ན་ཚང་མ་དེའི་ནང་ཕའིལ་མཛད་དགོས་པ་རེད། དཔེ་ཆ་ལ་སྐུའི་ཞལ་རས་འཚོལ་དགོས་ཡ་འདྲ་བོ་འདུག་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་ཡ་འདྲ་བོ་འདུག་ཨ་ནི་ཅིག་ཁྱོད་ལ་ཨི་མེལ་སླེབས་ཡོང་དགོས་རེད། འདི་ཀོ་པི་བྱས་འདི་ནང་བྱས། ཨ་ནི་ཤར་ཕོ་སེང་ལས་སྒྲིག་གཞི་འགྱུར་བ་ཅིག་གཏང་དགོས་ཐུག་ན། ཨ་ནི་ཚོགས་འདུ་ཚོགས་ཀྱི་དགོངས་དོན་ལ། ཨ་ནི་བྱུང་ན་ཚིག་ཐོ་ཅིག་རྒྱབ་ཀྱི་འདི་བླུགས་ཐུབ་ན་ཡག་པོ་ཡོད་རེད། སྐབས་དེ་དུས་ཐག་བཅད་དེ་འདྲ་བྱས་རེད། རེད་བ། ཐག་བཅད་དེ་འདྲ་བྱས་རེད། ང་ཚོ་དེ་འདྲ་ཞིག་འགྱུར་བ་བཏང་རེད། ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ལས་ཀ་བྱེད་དུས་དུ་ཁྱེད་རང་ཚོ་ད་དཔའ་བོ་དང་ཁྱེད་རང་ཚོ་གྲོས་བསྡུར་བྱས་བྱས་འགྲོ་ཡ་རེད། ཡིན་ན་ད་པེ་ཤག་ཚོགས་དངུལ་བསྡུ་དགོས་ཡ་འདྲ་བོ། ཨ་ནི་ཅིག་སྒྲིག་གཞི་འགྱུར་བ་གཏང་དགོས་ཡ་བྱས་ན་མི་མང་ཚོགས་འདུ་ཚོགས་ན་དེ་མིན་རྒྱུན་ལས་འཐུས་མི་གི་སྒྲིག་གཞི་འགྱུར་བ་གཏང་ཡ་ཡོད་མ་རེད། དེ་ཚོགས་པའི་འགྲོ་སྟངས་རེད་བ། འོང་འདུག་སེ་རེད། ད་ཚོགས་འདུ་གི་ཕའིལ་དེ་ལོ། ཡ་དེ་ནི་ག་རེ་རེད། ད་Green Book receipt ས། ད་དེ་གལ་ཆེ་ཤོས་རེད་ཡ། རྙིང་པ་དང་གསར་པ་དང་། ད་འདི་དེ་རེད་ད། འདི་གི་ནི་རི་སིཊ་ནམ་བར་འདི། ཚོགས་པ་དང་པོ་ང་ཚོ་བཙུགས་འོང་རོ། དེ་སྐབས་སུ་གི་རི་སིཊ་རེད། ལས་བྱེད་སྐབས་སུ་རྙིང་པ་ཅིག་བྲིས་འདུག་བ་དེ་ལ། འདི་རི་སིཊ་ནམ་བར་འདི་ནས་འདི་ཡོད་ལབ་འདུག་བ། དེ་ལ་རི་སིཊ་ནམ་བར་ལྟ་འདུག་རེད་འདུག་བ། ད་ལྟ་རེད་འདུག་ད་ལྟ་རེད་འདུག་བ། དེ་བྱས། 2015་ནས་2017་མ་རེད་པོ་རོ་ལེ། སུ་གི་སྐུ་མདུན་ལ་རང་བཙན་ལ་དེ་པེ་ཤ་སྤྲད་ཡོད་སྤྲད་ཡོད་མེད་ཚང་མ་དེར་ལྟ་ཡ་ཡོད་རེད། དེ་ནང་ལྟ་ཆོག་ཆོག་ཡོད་རེད་ད། ཨ་ནི་ཀོ་པི་དེ་དེ་ལ་ཡོད་རེད། དེ་ཡིན་གཅིག་མིན་གཉིས་ཡག་པོ་ཞིག་ཉར་དགོས་གི་རེད་ད། དོན་གཅོད་ནས་སྐུ་མདུན་སྐབས་སྐབས་ལ་པེ་ཤ་སྤྲད་འདུག་མི་འདུག་ཟེར་ཡོང་ར། ལམ་སང་འཐུས་མི་སྐད་ཆ་དྲིས་འདི་ལྟ་འདིར་ལྟ་ཡ་རེད། འདི་གཉིས་ཡིན་གཅིག་མིན་གཉིས་ཆགས་རེད། འདི་གཉིས་བྱས་འདི་སྒེར་དེ་ཏིག་ཙི་གཅིག་སྐུ་མདུན་ལ་འདི་སྒེར་དེ་འདི་ནང་ལ་ཏིག་ཙི་ཡོད་རེད། འདི་ནང་ལ་ཡོད་རེད། འདི་ཤོག་གུ་ཚང་མ་ཕ་ནི་དོན་གཅོད་ལེན་དགོས་རེད་ག་རེ། མ་རེད། འདི་ནས་བཟོ་དགོས། འདི་ང་རང་ཚོ་རུ་སྐོར་ཉར་དགོས་རེད། དོན་གཅོད་ཀྱི་ཕར་པེ་ཤ་བཏང་ཡ་དེ་ཚོ་བཏང་ང་ཚོ་གི་འདི་ཕར་བཏང་ཚར་ར་ཁོ་ཚོ་གི་ཞུ་གཏུག་ཞིག་མ་རེད་ད། འདི་རི་ཀོར་ཚང་མ་ཀོ་པི་བྱས་ནས་བཞག་དགོས། ང་རང་ཚོ་ཀོ་པི་ཞིག་ཉར་དགོས་རེད། ཡིན་གཅིག་མིན་གཉིས་ཉར་དགོས་རེད། ང་ཚོ་དེ་ས་གནས་ལ་ལྟ་ཡ་དགོས་རེད། དཔེ་ཆ་ཆ་ག་ཅི་ད་ས་གནས་ཀྱི་ཉར་དགོས་རེད་དེ་མིན་གཞུང་ལ་རེ་ཡག་འགྲོ་ཞིག་དགོས་ཡ་ཡོད་མ་རེད། དེ་དེའི་ནང་བླུགས་བཞག་ན་ཡག་པོ་ཡོད་རེད། འདི་ད་ཞུ་མ་སྐད་ཆ་དྲིས་འོང་ན་ཉར་ཡ་རེད། དེ་གཉིས་ཆ་མཉམ་དུ་དེའི་ནང་བླུགས་ཀྱི། ཨ་ནི་དེ། ད་འདི་རེད། གསར་པ་དེ་ད་ལྟ་2018་ནས་རེད་བ། 2018་ནས་21་མ་རེད་བ། འདི་བྱས། ཨ་ནི་འདི་ནང་ལ་ད་ལྟ་ང་ཚོ་གི་འདི་དེ་བྱོས་ར་རི་སིཊ་ནམ་བར་བྱས། དེ་ནས་འདི་མར་བོར་རོགས་ལེ། ད་ལྟ་ལྷག་ཡོད། ག་རེ་ཟེར། ཚང་མ་གཅིག་དགོས་ཨ་འདི་ནོར་ལྟ་ཡ། འདི་གི་རྫོགས་ན་ཡང་དེ། ལེན་ཆོག་ཆོག་རེད་དེ་ཚོ། འདི་རྫོགས་ན་ད་ལྟ་སྤྱི་བཏང་ཁོ་ཚོ་གི་ད་མ་ཡོང་པ་ལ་ཨོན་ལའིན་ཁོ་ཚོ་ཐབས་ཤེས་བྱེད་ཡ་རེད་འདུག་འདི་ཚུར་དྲི་མ་ཡག་པོ་ལྟ་ཨ། འདི་ཁྱོད་ལྟ་ཨ། འདི་མ་པ་འདུག་ཨ། 28་འདུག་ཨ་འདི་ལམ་པ། འདིར་28་འདུག་28། འདི་ནས་འདི་མ་པ་འགྲོ་ཚར་རེད་ད། 28་ནས་འགོ་བཙུགས་ནས་འགོ་མཐུད་ལ་འདི་ལྷག་ཡོད་རེད་རི་སིཊ། ཧ་གོ་ག་འགོ་ཚུགས་སོང་། རེད། འདི་ཚང་མ་ད་རྫོགས་ཚར་རྒྱུ་ར། འདི་ཕ་དེ་རྫོགས་ཚར་རྒྱུ་བྱས། ད་འདི་མཇུག་གུ་དེ་ཚང་མ་བསྡད་ཡོད་རེད། འདི་28་ནས་རེད་བ། འདི་200་རེད་འདུག 200་མ་པ་ལྷག་ཡོད་ད། འདི་200་འདུག་ཨ། འདི་200་འདུག་ཨ། གསར་སྐྱེས་200་པ་ལྷག་ཡོད་ད། འདི་ལྷག་ཚར་རྒྱུ་རེད། ལྷག་རྒྱུ་རེད་ད་འདི། འདི། མ་རེད་མ་རེད། འདི་རང་འདི་འདི། ཡ་ཡ། ཚང་མ་འདི་འདྲ་རང་འདི། 28་ནས་200་མ་པ་ལྷག་ཡོད་ད། འདི་འདུག་ཨ། འདི་200་འདུག་ཨ། འདི། འོ་འདུག་བྱས། ཨ་ནི་འདིའི་ཆ་ལ་རེད་བ། འདི་ནག་ཤོག་དེ་རེད། པ་རུ་བཞག་ཡ་ཅིག་འདུག་ནག་ཤོག་དེ་དེ་རེད། འདི་འདུག་སེ་རེད། ད་འདི་རང་བཙན་ལག་དེབ་ཀྱི་ཕའིལ་ཆ་ཚང་དེ་རེད། དེ་བྱས་ཁུག་མ་ཅིག་ནང་བླུགས་ན་ཡག་པོ་ཡོད་རེད་ཡ། དེ་ཁུག་མ་ཅིག་ནང་བླུགས། ཁྱེད་ཚོ་ཕར་ཚུར་འཁྲུག་འགྲོ་དཀོན་མཆོག་ང་འཁྲུག་ཤོག་ང་དང་ནས་ང་རང་དཀའ་ངལ་ཡོད་རེད་བ། དཀོན་མཆོག་ཡག་པོ་ཅིག་མ་ཤེས་ན་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཞི་མ་བརླག་སོང་ཟེར་ན་ཡོང་གི་མ་རེད་མེད། ད་དེའི་གཞུག་གུ་ག་རེ་རེད་འདུག་ཚོད། དེའི་གཞུག་གུ་ receipt of paid green book list དང་ green book པེ་ཤ་སྤྲད་ཚར་རྒྱུ། ག་རེ། Green book པེ་ཤ་སྤྲད་ཚར་རྒྱུ་2015་ནས་2020་བར་དུ། ཨ་ལེ་ད་ལྟ་དེ་རེད། ཕའིལ་དེ་གཉིས་རེད། ཕའིལ་གཉིས་དེ་འགྲོ་སོང་། ཕའིལ་གཉིས་དེ་འགྲོ་སོང་། ཕའིལ་གཉིས། རྙིང་པ་དེ་ར། མ་རེད། འདི་གཉིས་འགྲོ་སོང་། ཕའིལ་གཉིས། དཔེ་ཆ་འདི་དོར། མ་རེད། འདི་བྱས། ད་ལྟ་འདི་གཉིས་འདི་གཉིས་ལ་གོ། ལོ། འདི་གཉིས། མ་རེད། ཉིས་རྩ་ཆ་ཡོད་མ་རེད། འདི་གཉིས་སྦུག་རེད་བ། འདི་རེད་བ། དེ་རེད་བ། འདི། ཕའིལ་དེ་འདི་གཉིས་རེད་ལོ། ཡ་ཡ། མགོ་ཚོས་ས། པེ་ཤ་རག་རྒྱུ་དེ་རེད་བ་དེ། པེ་ཤ་རག་རྒྱུ་རེད། མགོ་ཚོས་སོང་། དེ་ཤོག་གུ་ག་རེ། One Shop House in Tibetan Community Stamps. ད་གལ་ཆེ་ཤོས་དེ་རེད། Green Book Stamp. འདི། ང་ཚོ་གི་ དམ་ཕྲུག་ཤ་ཕོ་སེང་གི་དམ་ཕྲུག་དེ་རེད། ཨ་ནི་གྷི་རིན་བུག་ལ་དམ་ཕྲུག་ཅིག་འདུག་ད་འདི་རང་བཙན་ལག་དེབ་ཀུན་ཚོ་ལུག་གི་ད་ལྟ་ང་ཚོ་པེ་ཤ་བསྡུ་རོགས། འདི་རྫུན་མེད། འདི་བརྗེ་ཡ་ཡོད་མ་རེད། འདི་རྒྱག་དགོས་རེད། ད་ལོ་འདི་ཆུང་བ་དེ། ཡ། ཨ་ནི་ད་དེ་སྨྱུ་གུ་རྡོ། ཚང་མ་སི་ཊན་རྡོ་གཅིག་འདི་ཟེར་འདྲ་བོ་དེ་ཚོ་ཚང་མ་དེ་རེད། གཅིག་བྱས་འདུག་ཚང་མ་ཧ་གོ་སོང་། སི་ཊན་གཉིས་དེ་རག་སོང་ཨ། འདི་རྡོ་བྱས། ཨ་ནི་འདི་ཁུག་མ་འདི་རྡོ་བྱས། སྨྱུ་གུ་ཚོ་ཁུག་མ་འདི་རྡོ་བྱས། ཨ་ནི་འདི་ཨི་ཁུང་སྤུ་ཟེར་དེ་དེ་བཞག་དང་། ད་ག་རེ་རེད་ད། ད་འདི་བཞག Arbeit Tibetan Gemeinschaft in Schaffhausen ཟེར། ལས་ཀ་ལས་རིགས་བཏང་ཡག་གི་ཕའིལ་དེ། ད་ལས་རིགས་བཏང་ཡག་གི་ཕའིལ་བྱེད་རོགས། འདི་ད་ལྟ་མ་ར་པོ་ར་ཚུར་དྲི་མ་འདི། འདི་མ་པོ་བཏང་ཚར་རེད། འདི། འོ་ད་འདི་ནས་ནས་ཁྱི་ཡོང་གི་འདུག་འདི། འདི་མ་པ་བཏང་ཚར་རེད། འདི་མ་པ་བཏང་ཚར་རེད། ད་འདི་ནས་ནས་འགྲོ་དགོས་གོ། ད་སང་ཉིན་ཁྱེད་རང་འདི་དམག་མི་ཅིག་རྒྱག་འདུག་འདི། འདི་ནས་ནས་འགྲོ་དགོས་འགོ་བཙུགས་ཀྱི། ད་འདི་ཚོ་ག་རེ་རེད་ཟེར་དུས་ར། སི་ཊབ་བྲིས་འདུག་ད་ལྟ་རྒྱུན་ལས་བསྡད་བཞིན་པ་དེ་ཚོ་རེད། ད་ད་ལྟ་འདི་ཚོ་བྱིན་འདུག་འདི་ཚོ་ཁོང་ཚོ་ལས་བཏང་ཡ་མི་འཇུག་ཁོང་ཚོ་ལས་ག་རེ་ཟེར་སྤུ་གུ་ཆུང་བ་གྲས་བྱོས་ར། དཔེ་ཆ་བཞག་ག་ཅིག་ད་ལྟ་ཚེ་འདི་གི་སྤུ་གུ་ལོ་ཆུང་བ་ཅིག་ཡོད་ར། ལོ་མ་ལོངས་བཟོ་དེ་ཚོ་ད་ལོ་ལོངས་ཡོད་ན་བཏང་ཡ་རེད། ཨ་ནི་འདི་ཚོ་རེད་བ། སྐབས་སྐབས་ལ་ཛ་དྲག་བཏང་དགོས་ཐུག་ཡ་བྱོས་རེད་བ། ཛ་དྲག་བཏང་བཞག་གི་འདི་ཚོ་རེད། འདི་ཚོ་བཏང་ཡ་ཡོད་མ་རེད་ད། ཨ་ནི་འདི་ཚང་མ་རྫོགས་ཚར་སོང་ན་རེད་བ། འདི་ཚང་མ་རྫོགས་ཚར་སོང་ན་ཨ་ནི་མགོ་ནས་བཏང་ཡ་རེད། མགོ་ཚོས་སོང་། མགོ་ནས་འགོ་བཙུགས་ཡ་རེད། མགོ་ཚོས་སོང་། འདི་ཚོ་ག་རེ་ཛ་དྲག་བཏང་ཡ་འདི་འདྲ་ག་འདྲ་རེད། ད་ག་བཏང་ཚར་རེད་ལ། བཏང་ཚར་རེད། བཏང་ཚར་རེད་ལ་གོ། བཏང་ཚར་རེད། ད་ཕྱི་མ་བཏང་ཡ་ཡོད་མ་རེད་ད་དེ་ཚོ། རྟགས་རྒྱབ་བཞིན་དུ་དེ་ཚོ་ཚང་མ། དེ་མ་ཡོད་པ་ནི། ག་དུས་ག་དུས་ཏ་རིག་ག་དུས་ག་དུས་བཏང་འདུག་དེ་འདུག་ཌེ་ཊི་ག་དུས་ག་དུས་བཏང་འདུག་ད་ལོ་གཅིག་རིང་ག་བཏང་ཡ་ཡོད་མ་རེད། ལོ་གཅིག་རིང་ག་བཏང་ཡ་ཡོད་མ་རེད། ད་ལྟ་ང་ཚོ་རྒྱུན་ལས་བྱོས་རེད་བ། རྒྱུན་ལས་སྐབས་དང་པོའི་གི་རྒྱུན་ལས་དེ་ང་ཚོ་སྐབས་སུ་བཏང་ཡོད་མ་རེད། ད་ཁྱོད་ཚོ་སྐབས་སུ་ལ་ང་ཚོ་བཏང་མ་བཏང་ཁྱོད་རང་ཚོ་གྲོས་བསྡུར་ཞིག་ཐག་བཅད་བྱེད་ཡ་རེད། ལོ་གཅིག་ནང་ལ། ལོ་གཅིག་ལོ་གཅིག་རིང་ག་ལོ་གཅིག་ཨ་ནི་ནང་མི་ད་གསུམ་ཡན་ཆོད་ལ་རེད་བ། གསུམ་ཡན་ཆོད་དེ་ལ་མི་གཉིས་བཏང་དགོས། ཨ་ནི་གསུམ་མན་ཆོད་དེ་ལ་མི་གཉིས་བཏང་དགོས། མགོ་ཚོས་སོང་། ག་འདྲ་སོང་། མི་གཉིས་ཡོད་ན་མི་གཉིས་དེ་འགྲོ་དགོས་དགོས་རེད། ད་མི་གསུམ་ཡོད་ན་ཨ་ནི་གཉིས་འཛིན་མ་འགྲོ་དགོས་མ་རེད། དེ་ད་རྒྱུན་ལས་འགོ་དང་པོ་སྐབས་སུ་ནས་བཟོས་བཞག་ཡོད་རེད། དེ་ད་ལྟ་ང་ཚོ་ད་ག་རང་བཞག་བཞག་ཡོད་རེད། གསུམ་པ་དེ་བཏང་ཡ་ཡོད་མ་རེད་ཟེར། གསུམ་པ་དེ་བཏང་ཡ་ཡོད་མ་རེད། ནེག་སི་ཊི་ཡ་བཏང་ཡ་ཡོད་མ་རེད། བཏང་ཡ་ཡོད་མ་རེད། ཨ་ནི་བཟའ་ཚང་གཉིས་ཡོད་ན་རེད་བ། གཅིག་དེ་ཁྱོ་ག་དེ་སྔོན་བཏང་སྐྱེ་དམན་དེ་གཞུག་བཏང་། ད་དེའི་སྐབས་སུ་དཀའ་ངལ་ཏོག་ཙམ་ཡོང་གི་འདུག་ཨ་ནི་སྤུ་གུ། ད་སྐད་ཆ་དྲིས་དཀའ་ངལ་ཡོད་མཁན་ཡོད་ན། ཁོ་པ་ན་སྤུ་གུ་ཡོད་ན། ཨ་ནི་ཟླ་བ་6་སྔོན་བཏང་ཡ་མ་རེད། ཟླ་བ་6་གཞུག་ལ་བཏང་ཡ་རེད། ལོ་གཅིག་ལ་བཏང་ཡ་མི་འདུག་ཟེར། དེ་ཡང་དམིགས་བསལ་བཟོས་བཞག་རེད། ད་དེ་རེད། དེ་སྒྲིག་གཞི་ཡིན་ཚོ་དམིགས་བསལ་གྱི་ཅིག་བྲིས་ཡོད་རེད། བྲིས་ཡོད་མ་རེད། དམིགས་བསལ་གྱི་དེ་ཚོ་ཀུན་ཏུ་ལ་ད་རུལ་འདྲ་བོ་ཞིག་འགྲོ་བསྡད་རེད་ཟེར་མེད། ད་ལྟ་དམིགས་བསལ་གྱི་ང་ཚོ་ཚོགས་འདུ་ཚོགས་ཐུབ་ཡོད་མ་རེད། དེ་ག་རེ་རེད་ཟེར་དུས་དེ་སྐད་ཆ་དེ་ང་ཚོས་ག་དུས་བྱུང་རེད་ཟེར་ན་2019་གི་ལོ་འགོར་བྱུང་རེད་བ། ཚོགས་འདུ་ཚོགས་ན་རྫུན་མའི་སྒྲིག་གཞི་ནང་བླུགས་ཕོད་ཀྱི་མེད་བ། ཚོགས་འདུ་ཚོགས་ཚར་ན་གཞི་ནས་སྒྲིག་གཞི་ནང་ཡར་བཅུག་ཡ་རེད་ཙང་ཚོགས་འདུ་མ་ཚོགས་སྔོན་ལ་ཀུན་ཏུ་ལ། འཐུས་མི་གིས་ཡར་བླུགས་བཞག་ཡ་དང་རྒྱུན་ལས་བླུགས་བཞག་ཡ་སྒྲིག་གཞི་དེ་རང་འཇགས་བསྡད་ཡོད་རེད་ད་ལྟ། སྒྲིག་གཞི་དེ་བཞག་བཞག་ད་ད་ལྟ་ཀུན་ཏུ་ཁྱོད་རང་ཚོ་བསྡད་བསྡད་རོགས། ད་གཞུག་མ་ཁྱོད་ཚོ་ཡར་བླུགས་ཐུབ་ཀྱི་ཡོད་བྱེད་དགོས་རེད། ཁྱོད་རང་ཚོ་སྐབས་སུ་ལ་མིང་གི་བརྗེ་པོ་བླུགས་འོང་དགོས་ར། ཅིག་བྱས་ན་བེང་ནས་ཀུན་ཏུ་སི་ཊེ་ཊི་མེན་ཊི་གསར་པ་ཅིག་བཟོས་ཟེར་འདུག་ཁ་པར་བཟོས་ཟིན་ན་ཨ་ནི་ང་ཚོ་སྐད་ཆ་བྱས་བྱས་ཨ་ནི་ངས་དཔའ་བོ་ལ་དུ་ཁྱོད་རང་བྱས་འབྲེལ་བ་བྱས་ང་ཚོ་ལམ་སང་གུ་རུབ་ཅིག་བཟོས་བྱས་རོགས། ག་རེ་བྱེད་དགོས་དང་ང་ཚོ་རྒྱུན་ལས་གསར་རྙིང་གཉིས་འདུག་བ། དེའི་སྐབས་སུ་གུ་རུབ་བཟོས་ཨ་ནི་ད་མི་མང་ལ་ཚོགས་འདུ་སྐོང་ཐུབ་ཀྱི་མེད་དུས་མི་མང་ལ་གསལ་བསྒྲགས་བྱེད་ཡ་རེད། ང་ཚོ་དེ་འདྲས་བྱེད་ཀྱི་ཡོད་ཟེར་རེད་བ། ཨ་ནི་ཁོ་གཞན་དག་གིས་བྱས་ཡོད་ད་དེ་ག་ག་རེད། ཡ་པ་ཡོད་ཟེར། ཁྱོད་ག་དེ་ག་ད་ཞིག་ད། HP printer ཟེར་ད་ཟེར་ཞིག་ད། ད་HP པིན་ཊར་ཕི་གེ། དེ་རེད་བ། མོ་ནི་བོག་སི་པེ་ཤ་གི། ཨོ། མ་ནི་བོག་སི་དེ་རེད། སྔས་མ་བཟང་མོ་གིས་ང་ཚོ་མོག་མོག་བཙོང་དུས་ནི་མོ་ཨོ་ལན་ན་སྒོར་མོ་14་བྱས་ཀྱི་ཉོས་ཡོད་རེད། འདི་ལྡེ་མིག་འདིར་བཏགས་བཞག་ད་ལོ། རེད། ད་འདི་དངོས་གནས་སྤྱི་ཚོགས་ཀུན་ཏུ་རྙེད་པའི་བདག་པོ་མ་རེད། འཐུས་མི་གི་པེ་ཤག་རུག་ཡ་དང་འཐུས་མི་གི་སྐུ་མདུན་ལ་ཚང་མ་འགན་འཁྱེར་རེད་འཛིན་མའི་སྐུ་མདུན་ལ། དེ་ཁྱོད་རང་ཚོ་དེ་ལ་ད་ག་རེ་བྱས་ན་ཁྱོད་རང་ཚོ་ཆོས་ཕྱོགས་ལ་ད་འདོད་པ། ད་འདི་གཉིས་ཚགས་པར་རེད། ཚགས་པར་ལ་ད་ཟླ་བ་གསུམ་གསུམ་ལ་སྒོར་མོ་60་ཅིག་སླེབས་ཡོང་གི་རེད་གཉིས་པ། ད་པེ་ཤག་སྤྲད་དགོས་ཡ་མང་པོ་ཡོད་རེད། ད་2021ལ་ཁྱེད་ཚོ་གི་དཀའ་ལས་དང་རྒྱག་ཐུབ་མ་རེད་དེ། 02 03་ནས་དེ་ཚོ་དཀའ་ལས་མ་རྒྱག་ན་ལོ་གཅིག་གི་བ་ཇེ་ཊི་དེ་ལ་སྒོར་མོ་2000་3000་ཟེར་མ་ཟེར་འབྱུང་འགྲོ། ག་རེ་རེད་ཟེར་དུས་འཐུས་མི་གཅིག་པོ་གི་འགྲོ་སོང་ལ་ལོ་གཅིག་ལ་ཧ་ལམ་གཅིག་གི་སྒོར་མོ་600། ད་དེ་ག་ལ་དམིགས་བསལ་གཅིག་འགྲོ་གི་རེད་བ། སྒོར་མོ་700་800་འབྱུང་འགྲོ་གི། ཚུར་ཡོང་ཡ་དེ་ལ་སྒོར་མོ་1600་ལས་ཡོད་མ་རེད། 600 700་ཚ་ཙམ་སླེབས་གི་མི་འདུག་ག་རེ་ཟེར་དུས་སྒོར་མོ་20་ཙམ་རང་འོང་ཡ་ཡོད་མ་རེད་བ། ད་ལས་རིགས་འདྲ་བོ་བཏང་ཐུབ་ན། ཨ་ནི་ལས་ཀ་མ་འགྲོ་བ་པེ་ཤག་ཚོམ་བུ་ཅིག་རག་གི་རེད། ཨ་ནི་མོག་མོག་འདྲ་བཙོང་ཐུབ་ན་ཁོ་རང་ཁེ་བཟང་ཅིག་ཡོད་རེད་བ། དེ་གཉིས་འདང་འོང་དུས་ཨ་ནི་ཡག་མོ་ཆགས་གི་འདུག་ཁྱོད་འདི་ལ་ཡིན་པས། འདི་འཐུས་མི་འགྲོ་ཚོགས་འདུ་འགྲོ་ན་ཡང་ཅིག་དངུལ་འདུག་ཅིག་ཡོད། ལབ་ཡིན། སྒོར་མོ་50་ཅིག་རག་གོ་རེད། སུ་འགྲོ་ན་རེད་བ། དེ་ག་འདྲ་ལབ་མ་ངས། དེ་ཁྱོད་རང་རེད་བ། ད་ད་ལྟ་ཁོ་རང་གི་ལས་དཔེ་ཆ་འོས་བསྡུ་གི་ལས་ཐོག་ལ་རེད་བ། གཞུང་འབྲེལ་གྱི་འགྲོ་ཡོང་ན་འཐུས་མི་གི་བཀའ་འཁྲོལ་མེད་པ་ཁོ་རང་ང་གཅིག་འགྲོ་ཡིན་ཟེར་པེ་ཤག་རག་གི་མ་རེད་ད་ཡང་། འཐུས་མི་ཧ་གོ་བ་འགྲོ་བྱས། ཨ་ནི་དེ་ལ་འགྲོ་བའི་གི་དགོས་པ་རྒྱུ་མཚན་ཡོད། འཐུས་མི་གི་ངོས་ལེན་བྱས་འདུག་བྱས་སོང་ན། ཨ་ནི་རྩིས་པ་ལབ་གི་རེད་བ། ཨ་ནི་རྩིས་པས་རྩིས་བཟོ་ཚར་སོང་ན་ཨ་ནི་དངུལ་གཉེར་གི་པེ་ཤག་སྤྲད། ཨ་ནི་དངུལ་གཉེར་པེ་ཤག་སྤྲད་སོང་ན་ཨ་ནི་འཐུས་མི་གིས་མར་སྤྲད་གི་རེད་བ། དེ་ཙམ་མེད་འཐུས་མི་གི་ཆོག་མཆན་མེད་པ་ཀུན་ཏུ་ཁ་རང་ང་གཅིག་འགྲོ་བཞག་ཡིན་ཟེར་ཀུན་ཏུ་པེ་ཤག་རག་མ་རེད་ད། མ་དེ་ལ་མེད་འཐུས་མི་ཁོ་རང་ལ་ཁོ་རང་། ཁོ་རང་རེད་ད་སྒོར་མོ་50་ཐག་རིང་ཡང་ཉེ་ཡང་གོ་སོང་ན་རེད་ད། ང་ཚོ་སྐབས་སུ་ལ་ཨ་ནི་ཁྱོད་རང་ཚོ་འགྱུར་བ་བཏང་ས་ན་བཏང་ཆོག་གི་རེད་ད། ཡང་ཚོགས་པ་པེ་ཤག་ཡག་པོ་ཡོད་ན་རེད་བ། ཨ་ནི་ཁོ་ལ་བསམ་ཤེས་བྱས་བྱས་ཡང་ཏོག་ཙམ་ཅིག་ཐོས་པ་བཏང་དགོས་ས། སྔས་མ་ལས་བྱེད་སྐབས་སུ་35་སྤྲད་གི་འདུག་ང་ཚོ་རྒྱུན་ལས་ནང་གི་གྲོས་བསྡུར་བྱས་བྱས་ད་རིན་ཆེན་ཁྱོད་རྟག་པར་འགྲོ་བསྡད་དུས་ཡོང་གི་མི་འདུག་སྙིང་རྗེ། སྒོར་མོ་50་ཅིག་སྤྲད་བཞག་གི་ཡིན་ཟེར་སྒོར་མོ་50་ཅིག་སྤྲད་རེད། ད་དེ་ཁ་ལག་ཟ་ཟས་བསྡད་ན་དེ་རེད། ཀུན་ཏུ་ལ་མོ་ཊ་ཟླ་ལ་བསྡད་ན་དེ་རེད། ཉི་མ་ཉིན་མཚན་ཀུན་ཏུ་ཁྱོད་རང་ཧོ་ཊེལ་བསྡད་དགོས་ཐུག་ན་སྡུག་གྱོང་རེད། ག་རེ་བྱེད་དགོས་ཐུག་ན་ད་དེ་ཙམ་མེད་རག་འོང་ཡ་ཡོད་མ་རེད་དེ། འོ་དེ་ཧ་གོ་སོང་། ས་ཆ་ཚོགས་འདུ་འགྲོ་ན་རེད་བ། ཚོགས་འདུ་འགྲོ་ན་ག་རེ་ཉི་མ་གཅིག་ག་གཅིག་སྒོར་མོ་50་ཞིག་སྤྲད་དགོས་ད། ཡར་འགྲོ་མར་འགྲོ་ཊི་ཀེ་ཊི་འདྲ་བོ་ད་ཟ་ཡ་ད་ཚང་མ། ད་ག་རེ་བྱུང་ན་རེད། ཨི་ཀུ་ལི་ཊི། འཐུས་མི་འགྲོ་ན་རེད། ཨོ་ད་འཐུས་མི་ཚང་མ་རྗེས་མ་ཨ་ཅག་འགྲོ་བ་ཡིན་ན་ཨ་ཅག་ལ་ཡང་ཐང་ར་རེད་བ། རེད། ད་གཞུང་འབྲེལ་དཔེ་ཆ་བཤད་ག་ཅིག་རྩིས་པ་གཏོང་དགོས་ཐུག་དགོས་ན་འདྲ་ཞིག་རྩིས་པ་འགྲོ་དགོས། མ་རེད་འགྲོ་དགོས་ཐུག་སྲིད་པ་རེད་བ། ད་ཚོགས་འདུ་འདྲ་བོ་ཡོང་དགོས་ཐུག་སྲིད་པ་རེད། ཐུགས་རྗེ་ཆེ། ད་ག་རེ་རེད། Transaction supporting community account books ཨ། Account books ཨ་དེ་རྩིས་ཀྱི་ཅིག་ཨ་ལེ་ལེ་ལེ། ལ་ས་པེ་ཤ་དེ་གམ་ལྷག་འདུག་ལ་ཡ་ཅི་ཡོད། ད་ད་གིན་ང་ཚོ་དུ་བ་ཅིག་ལ་གཏོང་འདུག་ལ་ངས་དུ་བ་ཅིག་ལ་དམག་མི་ཅིག་གཏོང་འདུག་ཕར་ཤག་ཚུར་ཤག་བྱས་ཏེ་ང་ད་གིན་གོ་བ་འགྲོ་ཤག་སོང་ཡང་། ཀྲབ་ཀྲབ་ཅིག་ཡོད་རེད་གོ་ཆེ་དེ། ག་རེ། གཅིག་པ་ཡིན་རྒྱུ་ར་ན། ག་རེ། Account book. Account books community section. Tibetan community account. ཨ་ལེ། Bank balance. Bank balance བྲིས་འདུག Account book བྲིས་མི་འདུག་མ་རེད། Bank balance. Bank balance དེ་བ་ད་དེ་རིང་འདི་དེ་ཡོད་ལབ་དགོས་རེད་འདུག་གོ་ནི། འདི་ནང་འདི་ནང་འདི་འདུག་གོ་དགོང་དག་རེད་འདི། གཉིས་པ་དེ་དེ་གཅིག་པ་རེད། འདི་ཡོད་ལབ། ད་ཨ་ནི་སང་ཉིན་རྒྱ་རུ་ཆུ་འགོ་བཙུགས་ཀྱི། དེ་ནས་འདི་སབ་ནང་ལ་ཡག་པོ་ཞིག་བླུག་རོགས་ཅིག་བྱེད་ཉིན་ལོ། འོས་ཤོག་ཐེལ་ཙེ་དེ་ཁོང་ཚོ་ནས་ཁོང་ཚོ་འཐུས་མི་ལ་ད་ལྟ་འབྲེལ་བ་ཡོད་མ་རེད། ཁྱོད་རང་ལ་ཁྱོད་རང་གཞི་མ་གང་འདུག་ལ་ང་གཉིས་སྤྱི་ཟླ་4་པའི་ནང་ཚར་བ། ཁྱོད་རང་རྩིས་སྤྲད་དགོས་རེད། ཁྱོད་རང་གཞི་མ་རྩིས་ཕར་རྩིས་སྤྲད་དགོས་རེད། ཡ། ཨ་ཅག་རྒྱབ་ཚ། ད་དེ་ཆ་ཚང་གོང་དུ་ཡིག་ཆ་དེ་ཚོ་ཁྱེད་གཉིས་ཡག་པོ་ཅིག་བྱེད་རོགས་བྱེད་དང་ལོ། དེ་བྱས་ཨ། ད་ལྟ་དང་པོ་སང་ཉིན་དེ་འཇོག་ཨ། སང་ཉིན་དེ་རྒྱག་ཚར་སོང་ན་ངས་ཨ་ཅག་ཀུན་དགའ་ལ་དེ་བཤད་ཀྱི། ཨོ་དགོངས་དག་ཐུབ་བསྟན་དཔའ་བོ། ཡ་ངག་དབང་ལགས་སྐུ་མཁྱེན། ད་དགོངས་དག་ལགས་སོ། མ་ཚད་ད་དུམ་བུ་རེད་བ། ང་ཚོ་ཉིན་གུང་རྒྱབ་ལ་ཡོད་རེད། མ་འགྲོ་ཡ་ཡོད་མ་རེད་ད། འགྲོ་ཡ་ཡོད་མ་རེད་ད། སྐུ་མཁྱེན། ཆུ་ཚོད་3་པ་མ་པ་སུ་གཅིག་འགྲོ་ཡ་ཡོད་མ་རེད་ད། སྐུ་མཁྱེན། འདི་ཚུར་འགྲོ་མ་གཅིག་སུ་འགྲོ། དེ་ཤུ་སུ་འགྲོ། འགྲོ་མ་རེད། འགྲོ་མ་རེད། དེ་གི་ལ་all accountant control དེ་རེད་ཤག་ཚེ་དེ་སྒྲོལ་མ་ཚེ་རིང་དེ་སང་ཡིན་ཅོ་ཏོ་གོ་ཅི། ཨོ་ད་ང་སྒོ་རྒྱག་དགོས་ཐུག་ན་རྒྱག་གི་ཡིན་ད། ཡ་དེ་དེ་སང་ཡིན་རྒྱག་ཚར་ལེ་དོ་ཉི། ཡ་ཀུ་ཅི་ཀུ་ཅི་ཀུ་ཅི་དེ་སང་ཡིན་རྒྱག་ཚར་ལེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་ཡ་ཡ་ཚེ་ཡ་ད་ཤི་ཨོ་ཀུ་ཅི་དེ་སང་ཡིན་རྒྱག་དུམ་བུ་དུམ་བུ་ས་པད་མ་སང་ཡིན་ཅི་རྒྱག་ཅི་ད་ཀུ་ཅི་ཀུ་ཅི། ཡ་ཡ། ཡ་རྙིང་པ་གསར་པ་གཉིས་ཆ་རེད། དེ་གི་ལ། སྐྱབས་སྐྱབས་སྐྱབས། ཆུ་ཚོད་གསུམ་པ་ཚར་གི་ལམ་པ་ཆུ་ཚོད་བཞི་པ་མ་གཏོགས་མ་འདུག་དེ་ཁོ། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་དགོངས་དག་དགོངས་དག་བཞི་པ། ཆུ་ཚོད་གསུམ་པ་ཚར་གི་ལམ་པ་ཆུ་ཚོད་གསུམ་པ་ཟིན་འགྲོ་ཡོང་དེ། ཨ་ལེ་ཀུ་ཅི་སོང་རེད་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 མར་ཁ་ལག་ཟ་ཚར་ན་ཚར། ཨ་ནི་དེ་དེའི་གཞུག་གུ་ལ་དེ་རེད་ཤག་ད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 གོངས་དག་ལ་འདི་མ་དེ་བཟང་མོ་ཀུ་ཅི། བཟང་མོ། དེའི་གཞུག་གུ་ལ་དེ་པད་མ། པད་མ། པད་མ་པད་མ། པད་མ་ཀུ་ཅི་ཀུ་ཅི་ཀུ་ཅི། ཡ། ཐུགས་རྗེ་ཆེ། པད་མ། མ་ཅོ་མ་རེད་ཆུ་ཚོད་དེ་ཡོད་རྒྱུ་འདུག་ཆུ་ཚོད་འདི་ལ་ཡོད་དེ་ང་དུས་ཚོད་བཟོས་བཞག་ཁོ་ཚོ། ཡ་པའོ། འདི། ཁོའི་རྐུབ་ཏུ་ན་རང་། དཔའ་བོ་གཞུག་གུ་ལ་དེ་རེད་ཤག་ཚེ་སྒྲོལ་མ། ཡ་ཚེ་སྒྲོལ་མ་དེ་རེད་ཤག་བློ་བཟང་། བློ་བཟང་ལགས། སྐུ་མཁྱེན་དེར་ཕེབས། བློ་བཟང་ལགས་ཀྱི་གཞུག་གུ་ལ་དེ་རེད་ཤག་དཔལ་ཡོན་སྐུ་མཁྱེན། ཆ་ཆ་ལ་ཡོང་ན་ད་ལྟ་ཀུན་དེ་པད་མ་ཁ་ལག་དེ་དཀོན་མཆོག་གསུམ་དུ་གྲོགས་མོ་ཆགས་སོང་གི་འདུག་ད། ཁྱེད་རེད་དེ་རེད། བློ་བཟང་དེ་རེད་ཤག་ཨོ་ཀུན་དེ་ཀུན་ལ་འདུག་དཔལ་ཡོན་སྐུ་མཁྱེན་ཐུགས་རྗེ་ཆེ། འདི་དེ་རེད་ད། ལོ་སང་ཞུ། ཨ་ཅག་རྣམས། དེ་ཡོད་བསོད་ནམས་རྒྱ་མཚོ་ར། དེ་རེད་ད། དེ་གང་ལ་གཅིག་འདུག་ད། བསོད་ནམས་རྒྱ་མཚོ་རེད། བསོད་ནམས་རྒྱ་མཚོ། སྐུ་མཁྱེན་ག་དུ། བསོད་ནམས་རྒྱ་མཚོ་ཕེབས་ཤིག་ཨོ་ས་དེ་ལི་སི་དེ། སྐུ་མཁྱེན་ངག་དབང་ལགས། ཡིན་ར་དེ། ངག་དབང་མེད་ན་མེད་ད་རེད། ཚེ་སྒྲོལ་མ་བརྒྱབ་ཚར་ནས་ཨ་ནི་ངས་ཀོ་པི་གཅིག་ཆོད་བྱེད་ཅིག་ངེས་སོང་རེ་རེ་ར་རོ། ཨ་ནི་ཞིང་ད་ཚར། ཞི་ལ་ཁྱོད་ཡང་འགོ་ཚུགས་ཤག་ད་ཞི་ལ་ཁྱོད། ནི་ང་ཚོ་ད་ཤར་ཕོ་སི་ཚོགས་ཆུང་གི་སྐབས་དང་པོ་དང་སྐབས་གཉིས་པ་དང་སྐུ་མཁྱེན་སྐབས་གསུམ་པ་གཉིས་ཀྱི་སྐུ་མདུན་རྩིས་ལེན་རྩིས་སྤྲོད་དེ་ད་ཚང་མ་འགྲོ་ཚར་བ་རེད། ཨ་ནི་ལྷག་པར་དུ་གི་སྐབས་གསུམ་པའི་གི་འཐུས་མི་དང་འཐུས་མི་ལས་རོགས་དབུས་པའི་གི་ཨ་ནི་རྒྱུན་ལས་ཚང་མ་གི་དངོས་གནས་དྲང་གནས་ཅིག་གི་ལོ་གསུམ་ལ་བཀྲ་ཤིས་ལོ་ལེགས་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་གི་ང་ཚོ་གི་རྒྱུན་ལས་རྙིང་པའི་གི་ངོས་ལས་སྨོན་ལམ་ཞུ་གི་ཡོད། ལྷག་པར་དུ་གི་སྐུ་མདུན་ལ་ཨ་ནི་ང་ཚོ་ཚོགས་ཆུང་དངོས་གནས་དྲང་གནས་ཅིག་གི་ཚགས་ཚུད་པོ་དཔེ་ཡོད་རེད། ལྷག་པར་དུ་ཚགས་ཚུད་པོ་ཡོང་ཡ་དེ་ནི་རྒྱུན་ལས་སྐབས་དང་པོའི་གི་སྐུ་མདུན་ལ་སྙིང་རྗེ་ཚང་མ་དཀའ་ལས་རྒྱབ་བཞག་འཇོག་གི་འབྲས་བུ་རེད། རྫུན་མ་ང་ཚོ་ཚང་མ་འཇོན་བཞག་འཇོག་ཅིག་གི་མ་རེད། ཨ་ནི་ལྷག་པར་དུ་གི་མི་མང་ཡག་དྲང་གནས་གི་དེ་གི་སྐུ་དྲིན་རེད། མི་མང་ཡག་པོ་ཡོད་དུས་ཨ་ནི་ག་རེ་ཡིན་ན་སྐུ་མདུན་ང་ཚོ་ལས་ཀ་དེ་བྱེད་ཐུབ་ཀྱི་འདུག་ཨ། དེ་བྱས་ཨ་ནི་ང་ཚོ་ད་ད་ལྟ་རྒྱུན་ལས་སྐབས་དང་པོའི་གི་ལས་ཀ་ཡག་པོ་ཞེ་དྲག་བྱས་ཡོད་རེད་དེ། ང་ཚོ་རྙིང་པ་ནང་གི་སྐུ་མདུན་ལ་དངོས་གནས་དྲང་གནས་ཅིག་གི་གྱོང་མེད་འཇོག་ཅིག་ཅིག་འབུ་སུ་དོད་པ་ཅིག་ཚོགས་ཆུང་25འི་གི་ནང་ལ་སྐུ་མདུན་ལ་འགོ་དང་པོའི་ནང་ནས་དང་པོ་སླེབས་པའི་ཅིག་གི་ལས་ཀ་བྱས་བཞག་ཡོད་ཟེར་ཞུ་གི་ཡིན། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་ལས་ཀ་འགོ་དང་པོ་དེ་ག་རེ་ཞུས་ཡོད་ཟེར་ན། ང་ཚོ་2018་ལོ་གི་སྤྱི་ཟླ་7་པའི་ནང་ལ་ཨ་ནི་སྐུའི་འཁྲུངས་སྐར་དང་ཆབས་ཅིག་ལ་ཨ་ནི་སུད་སི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པ་གི་ཨ་ནི་ཆོས་རིག་བཀའ་བློན་ཆིབས་བསྒྱུར་གནང་བ་དང་། ཨ་ནི་མ་ཚད་པ་གི་སྐུ་མདུན་ལ་སུད་སི་གཞུང་གི་མངའ་སྡེ་གི་ནང་སྲིད་བཀའ་བློན། ཨ་ནི་གྲོང་སྡེ་ལས་ཁུངས། ཨ་ནི་དེ་འདྲ་ཅིག་གི་མང་པོ་ཅིག་སྐུ་མདུན་ལ་འདི་ལ་སྐུ་མགྲོན་ཆ་ཚང་གདན་འདྲེན་ཞུས་བྱས། ཨ་ནི་ཚོགས་ཆུང་25་གི་སུ་གཅིག་གིས་མ་བྱུང་སྔོན་ལ་ང་ཚོ་ཤར་ཕོ་སེང་གི་སྐུ་མདུན་ལ་ཨ་ནི་གཞི་རྒྱ་ཆེ་བའི་གི་ཐུགས་རྗེ་ཆེ་ལན་འབུལ་ཅིག་ཞུས་ཡོད་ཟེར། དེ་དཔང་རྟགས་དེ་ཆ་ཚང་ང་ཚོ་འདི་ཚོགས་ཆུང་ནང་ལ་མ་ཡོང་པ་ལས་མ་འདུག་ཅེས་ཕུལ་གི་ཡིན། འོ་འདུག་ཅིག་ཅིག་ཡོད། ཨ་ནི་གཉིས་པ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོ་ཚོགས་ཆུང་25་ནང་ལ་སྤྱི་བཏང་སྐུ་མདུན་ལ་ནང་ཆོས་ངོ་སྤྲོད་དང་དབུ་མའི་ལམ་གྱི་གོ་རྟོགས། སུད་སི་བོད་རིགས་མི་མང་གི་སྒྲོམ་གཞི། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་བྱ་དེ་ཚོ་ཚང་མ་གསལ་བསྒྲགས་བྱེད་དགོས་ཀྱི་རེད། ཚོགས་ཆུང་མང་ཆེ་ཅིག་ལ་ད་ལྟ་བྱས་ཡོད་པའི་ཞེ་དྲག་གོ་ཡ་ཚོར་ཡ་མི་འདུག་ང་ལོ་གསུམ་གྱི་བརྒྱུད་རིམ་ནང་ལ་ང་ཚོ་གི་ཆ་ཚང་སྐུ་མདུན་ལ་གོ་སྐབས་ཡོད་པའི་སྐབས་སུ་ལ་2018་ལོར་ཆ་ཚང་བྱས་བཞག་ཡོད། འོ་འདུག་ཅེས་ཞུ་ཡ་ཡིན། འདི་དཔང་རྟགས་ཆ་ཚང་དེ་ལ་སྐུ་མདུན་ལ་སུད་སི་བོད་རིགས་མི་མང་དྲ་རྒྱ་ནང་ཆ་ཚང་གཟིགས་ཡ་ཡོད་རེད་ཟེར་ཞུ་གི་ཡིན། ཨ་ནི་ལྷག་པར་དུ་གི་སྐུ་མདུན་ལ་ང་ཚོ་སྐུའི་ལྕམ་མོ་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས། ང་ཚོ་བཙན་བྱོལ་ནང་ལ་སྐུ་མདུན་ལ་བོད་པ་འབུམ་གསུམ་དང་འབུམ་གཅིག་དང་ཕྱེད་ཀ་ཡོད་ལབ་ཡོད་རེད། སུམ་ཆ་གཅིག་འདྲ་བོ་ཅིག་ཊི་སི་བི་ནས་ཐོན་གྱི་ཡོད་རེད། ཁྲི་6་འདྲ་བོ་ཅིག་ཊི་སི་བི་ནས་སྐུ་མདུན་ལ་སྤུ་གུ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་མི་ཚེ་གང་ཚང་ལ་སྐུ་ལུས་ཧྲིལ་པོ་ལ་སྐུ་མདུན་ལ་ཁོང་གི་སྐུ་ལན་བསྐྱོན་པ་གི། ལྷག་པར་དུ་གི་སྐུའི་ལྕམ་མོ་ཡིན་པའི་གི་ཁྱབ་ནས་ང་ཚོ་ཚོགས་ཆུང་ནང་ནས་ཨ་ནི་རྒྱུན་ལས་དང་མི་མང་གི་འདུག་བྱས་ཨ་ནི་སྐུའི་ལྕམ་མོ་ལ་ཐུགས་རྗེ་ཆེ་ལན་འབུལ་ཅིག་ཞུ་ཐུབ་ཡོད་རེད་ཟེར་ཞུ་གི་ཡིན། སུད་སི་ནང་ལ་སྐུ་མདུན་ལ་ཕ་ཤི་ད་ང་ཚོ་གི་ཧ་ལམ་ཅིག་གི་སྔས་མ་ཅིག་ཞུས་ཞུས་བཞག་སྟེ་ང་ཚོ་གི་དཔེ་ཚོགས་པ་གི་ཞུས་པ་འགོ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཚོགས་པ་གཞུང་འབྲེལ་གྱི་ཐོག་རེད། གཞུང་འབྲེལ་གྱི་སྐུ་མདུན་ལ་འདུག་ཅེས་ཞུས་པ་ཐེངས་དང་པོ་ཆགས་ཀྱི་རེད། འདི་གི་དཔང་རྟགས་དེ་ཆ་ཚང་ང་ཚོ་འདུག་སེ་ཡོད་ཟེར་གི། ཨ་ནི་མཛད་གཙོ་རྣམ་པ་གི་ཆ་ཚང་དེ་ཚོ་སྐུ་མདུན་ལ་ཆ་ཚང་ང་ཚོ་དཔང་རྟགས་དེ་ད་དེ་ཚོ་ང་ཚོ་མ་ཡོང་པ་ལ་ཚོགས་ཆུང་གི་རི་ཀོཌ་ཆགས་ཀྱི་ཡོད་རེད། འོ་འདུག་ཅེས་ཉར་བསྡད་ཡོད་ཟེར་ཞུ་གི་ཡིན། ཨ་ནི་2020་ལོ་ལ་རྒྱ་ནག་ནས་སླེབས་པའི་གི་ན་ཚ། ཝུ་ཧན་ནས་སླེབས་པའི་གི་ན་ཚ་དེའི་གི་རྐྱེན་གྱིས་སུད་སི་བོད་རིགས་མི་མང་གི་གྲོས་ཚོགས་དེ་ཨ་ནི་སྐབས་འདི་རེད་འདུག 26་དེ་དུ་ཚུགས་མ་ཐུབ་པའི་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད། ག་རེ་རེད་འདུག་ཚུགས་སའི་ས་ཆ་མེད་ཅེས། ཨ་ནི་དེའི་སྐབས་སུ་ལ་སྐུ་མདུན་སུད་སི་བོད་རིགས་མི་མང་གི་ཨ་ནི་ས་གནས་གྲོས་ཚོགས་དེ་དུ་ཚུགས་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་སྒྲིག་གཞི་གཞིར་བཟུང་གི་འཐུས་མི་གང་ག་སྐུ་མདུན་ལ་དཀའ་ངལ་འཕྲད་འགྲོ་གི་རེད། ད་ལྟ་སྐུ་མདུན་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྐུ་མདུན་ལ་ཚོགས་འདུ་བཅར་མ་ཐུབ་དུས་སྤྱི་འཐུས་མར་བུད་འགྲོ་གི་འདུག་བ། དེ་ནང་བཞིན་ང་ཚོ་ལ་དཀའ་ངལ་འཕྲད་འགྲོ་གི་རེད། ཁོ་ཚོ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ན་ག་གྲུ་ལ་ས་ཆ་མ་རག་པ་བྱས་མཐའ་མའི་མཐའ་ཤོས་ལ་ང་ཚོ་ས་གནས་ཤ་ཕོ་སེང་ལ་སྐུ་མདུན་ལ་ཨ་ནི་རྒྱུན་ལས་དུ་འདུག་ཅེས་སྐུ་མདུན་ལ་འཐུས་མི་གི་གོ་སྒྲིག་ཆ་ཚང་བྱས་ཡོད་ཟེར་ཞུ་གི་ཡིན། ཚོགས་ཆུང་25་སུ་གཅིག་གིས་བྱེད་མ་ཐུབ་ཟེར་དེ་ཚོ་སྐུ་མདུན་ལ་ང་ཚོ་བྱས་བཞག་འཇོག་གི་རེད་ཟེར་ཞུ་གི་ཡིན། འོ་དེ་གི་དཔང་རྟགས་ཆ་ཚང་དེ་ལ་འདུག་བྱས་ཡོད་རེད་ཟེར་ཞུ་གི་ཡིན། ཨ་ནི་ལྷག་པར་དུ་གི་ད་ང་ཚོ་དང་བླངས་དཔྱ་ཁྲལ་མཛད་ན་འདྲ། རང་བཙན་ལག་དེབ་མཛད་ན་འདྲ། ང་ཚོ་ལ་བོད་ཀྱི་སོ་སོ་གི་ངོ་སྤྲོད་ཀྱི་ལག་ཁྱེར་ཅིག་ཡོད་རེད། ངོ་སྤྲོད་ལག་ཁྱེར་དེ་ཚོགས་ཆུང་ཁ་ཤས་ལ་ཡག་པོ་བྱས་ཤག་ལས་གཞི་སྐད་བཏང་བྱས་བཟོས་བྱས་བྱས་ཤག་ང་ཚོ་ཚོགས་ཆུང་ལ་སྐུ་མདུན་ལ་ཨ་ནི་འདུག་བྱས་དོན་གཅོད་རང་གི་ལས་གཞི་སྐད་བཏང་བྱས་ད་ཅིག་སོ་སོ་བཟོ་ཡག་གི་ཆ་རྐྱེན་ཡོད་གོང་པོ་ལ་གང་ག་གོ་སྐབས་དེ་ཕུལ་ཡོད་རེད། ཨ་ནི་ཁ་ཤས་བཟོས་ཡོད་མ་རེད། ད་མ་བཟོས་མཁན་དེ་ཚོ་དགོས་པ་རྒྱུ་མཚན་ག་རེ་ཡིན་ང་ཚོ་ཧ་གོ་མ་རེད། དེ་ང་ཚོ་ལབ་ཤེས་མ་རེད་བ། དེ་བྱེད་དུས་སྐུ་མདུན་ལ་ད་ང་ཚོ་གོ་སྐབས་ཕུལ་བཞག་རྒྱུ་དེ་ལས་ཁ་ཚོན་རྦད་དེ་ལས་སླ་པོ་ཞེ་པོ་ཅིག་རག་སོང་། ང་ཚོ་ཟླ་བ་གཅིག་འགོར་མ་སོང་། ཆ་ཚང་ལ་རག་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ད་དུང་མ་ཡོང་པ་ལ་ཕོན་ཤོག་སྦྱོང་དེ་འདྲས་བྱེད་དགོས་ན་ཨ་ནི་འཐུས་མི་དང་འཐུས་མི་གི་ལས་རོགས་གཉིས་ལ་ཕུལ་བཞག་ཡོད། ཨ་ནི་འདུག་སེ་བྱས་ནས་སྐུ་མདུན་ལ་ད་ང་ཚོ་གི་འབུ་སུ་དོན་གྱི་ལས་ཀ་མཛད་ན་ ཅིག་རྒྱུན་ལས་ནང་གི་ད་ཅིག་ཕྱར་གྲུ་མཉམ་འདེགས་ཤིག་དཀའ་ལས་རྒྱག་པ་དེ་གི་འབྲས་བུ་འདྲ་པོ་དེ་འོ་དེ་འདྲས་རེད། དེ་ནི་ཚང་མ་ལས་ད་ཅིག་རྒྱུན་ལས་གསར་པ་དེ་ཚོ་གི་འདི་ནང་བཞིན་གྱི་ཅིག་མཛད་སྒོ། ཨ་ནི་ཅིག་གཞུང་ལ་དགོངས་དོན་ལ་དངོས་གནས་དྲང་གནས་གཅིག་ན་ཚོགས་པ་ལ་ཡར་རྒྱས་བཏང་ཡ། གཉིས་ན་སུད་སི་བོད་རིགས་མི་མང་ལ་རྒྱབ་སྐྱོར་བྱེད་ཡ། དེ་ཚོ་ཏན་ཏན་གྱི་དགོངས་དོན་ལ་ཁྱོད་ཚོ་གི་ཕྱར་གྲུ་མཉམ་འདེགས་ཀྱི་དགོངས་དོན་ལ་ཨ་ནི་ཤར་ཕོ་སེང་དགོངས་དོན་ལ་ཐབས་ཆུང་ཆུང་མི་ཚ་བོ་ཅིག་100%་བཏང་གི་དགོངས་དོན་ལ་རེ་བ་ཡོད། དེ་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཡོད། སྐུ་ཚེ་རིང་། ཨ་ནི་ཚ་ཐུགས་རྗེ་ཆེ། ད་དེ་རིང་། གཙང་མ་བཟོ་རོགས་བྱེད།